This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་གསུམ་པའི་ཚེས་21དང་། སྤྱི་ལོ་2023ལོའི་ཟླ་བ་ལྔ་པའི་ཚེས་11། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་གྲགས་ཅན་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། བོད་ཀྱི་རིག་གནས་དང་བཅས་པ་ཐམས་ཅད་ཀྱི་ཡིག་ཆ་རྣམས་པར་ཤིང་དུ་བརྐོས་ནས་དར་སྤེལ་གཏོང་བར་བརྟེན། བོད་ཀྱི་ཚན་རིག་ལག་རྩལ་དང་སློབ་གསོ་དར་སྤེལ། བོད་ཀྱི་ཆོས་རིག་སྲུང་སྐྱོབ་ཐད་མཛད་རྗེས་ཆེན་པོ་ཡོད་པའི་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་། ང་ཚོ་བོད་གངས་ཅན་ལྗོངས་འདི་འདས་པ་ནས་ད་ལྟ་བར་གྱི་བོད་ཀྱི་ཆོས་དང་རིག་གཞུང་རེད། ཆབ་སྲིད་དཔལ་འབྱོར་སོགས་ད་ཕྱོགས་མང་པོའི་ཐོག་ལ་རླབས་ཆེན་གྱི་མཛད་རྗེས་ཡོད་པའི་ཕུལ་བྱུང་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། ད་དེ་རིང་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་རྒྱུའི་མི་སྣ་དེ་ཡིན་པ་ཡིན་ན། བོད་ཀྱི་ཁམས་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་མཆོག་གི་ད་ལོ་རྒྱུས་འདི་ངོ་སྤྲོད་ཞུ་གི་ཡིན། ང་ཚོས་ཡང་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས། ཨ་ནི་རྒྱ་གར་གྱི་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་རྒན་རེ་མདོ་སེང་གེ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ན་གྲོགས་པོ་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་རྒན་ལགས་ཡིན་པ་ཡིན་ན་དམིགས་བསལ་ང་རང་ཚོ་ནི་ལོ་རྒྱུས་ཐོག་གི་ད་གྲགས་ཅན་མི་སྣ་ཚོའི་མཛད་རྗེས་དང་དེ་གའི་རྒན་ལགས་ཀྱིས་ནི་ཕྱོགས་བསྡུས་རྩོམ་སྒྲིག་གནང་བྱས་བྱས་ཕྱག་དེབ་འདི་པར་སྐྲུན་གནང་ཡོད་རེད་ལ། ད་ད་ལྟ་གོང་ལ་ནི་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རིང་ལེ་ཚན་འདིའི་ནང་ལོགས་ཀྱི་བརྗོད་གཞི་དེ་ཡིན་པ་ཡིན་ན། མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ཀྱི་ད་ཡིག་ཆ་འདི་གས་ཡང་པར་ཤིང་ཐོག་ལ་བརྐོས་བྱས་ནི་དར་ཁྱབ་གནང་བར་བརྟེན་བྱས། ད་ང་རང་ཚོ་ནི་བོད་ཀྱི་ཚན་རིག་ལག་རྩལ་ཞུ་ནའི་རེད། བོད་ཀྱི་ནི་སློབ་གསོ་དར་སྤེལ་གནང་ཡ་རེད། ད་ག་ནང་བཞིན་བོད་ཀྱི་ད་ཆོས་རིག་སྲུང་སྐྱོབ་ཀྱི་ཐོག་ལ་མཛད་རྗེས་ཆེན་པོ་ཡོད་པའི་ནི་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་ད་སྐུ་ཚེ་ལོ་རྒྱུས་འདི་གས་ང་ཚོའི་ལེ་ཚན་ནང་ལོགས་ལ་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ང་ཚོས་ཡང་སྔར་རྒྱུན་གཞིར་བཟུང་བྱས་བྱས་རྒན་ལགས་ལ་བཀའ་འདྲི་ཞུ་ཡ་དེ། སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་ཟེར་བྱས་ཞུ་གི་ཡོད་རེད། ཁོ་རང་ཡིན་ན་1678ཀྱི་ལོ་ལ་འཁྲུངས་པ་ཅིག་ཆགས་ཀྱི་ལ། བྱས་ཙང་ད་ཁོ་རང་ཆུང་དུས་ཀྱི་འཚར་ལོངས་ཀྱི་ཁོར་ཡུག་དང་འདི་གས་རྒན་ལགས་ཀྱིས་སྔར་རྒྱུན་གཞིར་བཟུང་བྱས་བྱས་ནི་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ན་ཐང་ན་ད་ད་ལྟ་ཚེ་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན། ད་དེ་རིང་གི་མི་སྣ་ངོ་སྤྲོད་ཞུ་བའི་མི་སྣ་གཙོ་བོ་དེ་ད་ཡོངས་གྲགས་ཀྱི་ད་སྡེ་དགེ་གི་རྒྱལ་པོ། ད་ཆོས་རྒྱལ་ཞིག་གི་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་། ད་ཁོང་གི་ལོ་རྒྱུས་ཟེར་ན་ཁོང་གི་ད་མཛད་པ་གི་སྐོར་དེ་རེད། ད་རྩ་བའི་ད་དེ་སྔ་བོད་ད་ས་ཁུལ་སོ་སོ་ལ་དཔོན་པོ་དང་རྒྱལ་པོ་དང་དེ་འདྲའི་ད་འགོ་པ་ཟེར་ན་དེ་འདྲའི་ད་མི་སྣ་མ་འདྲ་བ་མང་པོ་བྱུང་ཡོད་རེད། དེ་ཡིན་ན་དེའི་ཁྲོད་ནས་ད་སྡེ་དགེ་གི་རྒྱལ་པོ་བསྟན་པ་ཚེ་རིང་ཟེར་ཡ་དེ་ཡང་། ད་བོད་ད་ས་གནས་ཀྱི་དཔོན་པོ་མ་འདྲ་བ་མང་པོ་ཡོད་པའི་ཁྲོད་ནས་ཡང་ས་ཁུལ་དེའི་ཆབ་སྲིད་དང་འཛིན་སྐྱོང་གི་གནས་སྟངས་རྐྱང་པ་མ་ཡིན་པ། བོད་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་སྤྱི་ཡོངས་ཆ་ནས་བྱས་པ་ཡིན་ན་ཡང་ལོ་རྒྱུས་ཀྱི་སྟེང་ནས་ཁོ་ད་མཛད་རྗེས་ཆེན་པོ་དང་དེ་ནས་བོད་ཀྱི་ཆོས་དང་རིག་གཞུང་ཡེ་ནས་དང་དེ་ནས་དར་སྤེལ་ཡོང་བ་ལ་དམིགས་བསལ་གྱི་ད་བྱས་པ་ཅན་དང་དེ་ནས་མཛད་པ་ཅན་ཅིག་ཡིན་པ་ཡིན་དུས། དེ་ཚོ་ཡང་ང་ཚོ་ཡང་བོད་ཁམས་ཀྱི་ལོ་རྒྱུས་སྤྱི་དང་ལྷག་པར་དུ་བོད་ཀྱི་ཆོས་དང་ད་རིག་གཞུང་འཕེལ་རིམ་གྱི་ལོ་རྒྱུས་དང་འབྲེལ་ནས་བལྟ་བ་ཡིན་ན་ཡང་ངེས་པར་དུ་ཅིག་ད་དོ་སྣང་གནང་དགོས་ཡ་གི་མི་སྣ་ད་གནད་འགག་ཅན་ནོ་གཅིག་ད་རེད་བསམ་གྱི་འདུག་དེ་ཡང་ད་གནད་འགག་ཅན་ནོ་གཅིག་ཆགས་ཀྱི་ཡོད་ས་རེད། གཅིག་དེ་རེད། དེ་ནས་སྤྱིར་བཏང་གོང་དུ་ད་སྒྲོལ་མ་ལགས་གསུངས་པ་ནང་བཞིན་གྱི་ད་དེ་འཁྲུངས་ལོ་ད་ག་ནང་བཞིན་ལོ་1678ཡིན་པའི་དེ་འདྲ་ལ་འཁྲུངས་ཡོད་ས་རེད། ཕལ་ཆེར་དེ་ཡབ་དེ་ད་སྤྱིར་བཏང་དེ་ལོ་ཚིགས་དང་ཚོ་ཏིག་ཏིག་ཙམ་མ་མཐུན་པ་ཡོད་ས་རེད། ཐོང་ཐོང་བྱས་པ་ཡིན་ན་ཡབ་ས་སྐྱོང་བསོད་ནམས་ཕུན་ཚོགས་ཀྱི་གཅུང་པོ་དབང་ཆེན་མགོན་པོ་ཟེར་དེའི་སྲས་ཡིན་པ། དེ་དབང་ཆེན་མགོན་པོ་ཟེར་དེ་དང་དེ་ནས་ད་ཅིག་ཡབ་དེ་དབང་ཆེན་མགོན་པོ་དང་དེ་ནས་ཡུམ་དེ་ཨོ་རྒྱན་མཚོ་ཟེར་དེ་གཉིས་ལ་སྲས་གཉིས་ཡོད་པའི་ནང་གི་ད་ཐ་ཆུང་དེ་ད་ལྟ་ངེད་གཉིས་གླེང་གཞི་ད་གླེང་བཞིན་པའི་ད་སྡེ་དགེ་རྒྱལ་པོ་ད་བསྟན་པ་ཚེ་རིང་ད་ཁོང་ཡིན་པ། དེ་བྱས་ད་རྩ་བའི་ལོ་རྒྱུས་གཅིག་དེ་བྱས། དེ་ནས་གཉིས་པ་དེ་ད་མི་སྣ་དེ་ཚོ་དེ་རེད། ད་རྩ་བའི་ ད་སྐུ་ན་གཞོན་དུས་ཀྱི་ད་ཐུགས་ཀྱི་གཤིས་ཀ་དེ། ད་སྐུ་ན་གཞོན་དུས་ཀྱི་གཤིས་ཀ་དེ་སུ་གཅིག་གིས་བཅོས་མ་བརྒྱབ་པ་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་ད་གཤིས་ཀ་ནོ་གཅིག་ཡིན་པ་ཡིན་ཏེ། དེ་རང་བཞིན་གྱི་གནད་འགག་ཆེན་པོ་ཡིན་པ་དང་། དེའི་ཁོ་རང་སྐུ་ཚེ་གི་རྩ་བའི་ད་མིའི་ད་མི་ཚེ་དང་ལྷག་པར་དུ་ད་མི་ཚེ་ཁྲོད་ཀྱི་བྱ་བ་དེ་ཚོ་ལ་ཤུགས་རྐྱེན་ནོ་ཆེན་པོ་ད་ཐེབས་ཀྱི་ཡིན་པ་ཡིན་ཏེ། ཡང་དེ་ཚོ་ད་སྐུ་ན་གཞོན་དུས་ཀྱི་གཤིས་ཀ་དེ་གནད་འགག་ནོ་གཅིག་རེད། དཔེར་ན་སྡེ་དགེ་རྒྱལ་པོ་ད་ལྟ་ང་གཉིས་གླེང་བཞིན་པའི་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་ལྟ་བུ་མཚོན་པ་ཡིན་ན། ད་སྐུ་ན་གཞོན་དུས་ཀྱི་གནས་སྟངས་རུ་བྱས་པ་ཡིན་ན། རྩ་བའི་ད་ཁོའི་རིགས་དེ་ད་ཆེ་ཆུང་ལ་མ་ལྟོས་པའི་རྒྱལ་པོའི་རིགས་སུ་འཁྲུངས་པ་རེད། ད་ཡིན་པ་ཡིན་ན་ཡང་དེའི་ཐུགས་དེ་ཧ་ཅང་གི་ཞི་བོ་དང་དེ་ནས་གཏུམ་པོ་ད་བརྩེ་བ་ཅན་ཧ་ཅང་གི་ད་ཞི་འཇམ་ཅན་དང་དེ་ནས་ཞི་དུལ་ཅན་གྱི་མ་འདྲ་བ་འོ་དེ་འདྲའི་གཤིས་ཀ་ཅན་ཡོད་པ་གཅིག་དང་། དེ་ནས་ཧ་ཅང་གི་ད་སྐུ་ན་གཞོན་དུས་ནས་བཟུང་སྟེ་ཡུལ་གཞུང་བ་ཟེར་ན་ང་ཚོ་མྱི་དྲང་ཚུགས་ཅན་དང་དེ་ནས་ཁོག་རྒྱ་ཆེན་པོ། ད་དྲང་པོ་གཞུང་དྲང་ཟེར་ཡ་དེ་དེ་ནང་བཞིན་ཁོ་པའི་དྲང་ཚུགས་ལྡན་པ་དང་དེ་ནས་ཁོག་རྒྱ་ཆེན་པོ་ལས་དོན་ད་ག་འདྲ་ཡིན་ན་འདི་ནི་རྒྱབ་ཆ་ཚང་ལ་དགོངས་པ་ཞུ་ཐུབ་ངེས་དང་། དེ་ནས་ལས་དོན་ག་རེ་ཡིན་དང་དེ་དང་ལ་ཕྱོགས་ཡོངས་ནས་ཁོ་ལྟ་ཐུབ་ངེས་གི་ད་གཟིགས་རྒྱང་རིང་པོ་དང་དེ་ནས་ཁོག་རྒྱ་ཆེན་པོ་འོ་དེ་འདྲ་ཅིག་ཡིན་པ་དང་། ལྷག་པར་དུ་ད་ཁོ་རང་གི་གཤིས་ཀ་གི་སྟེང་ནས་བྱས་པ་ཡིན་ན། དེ་སྐབས་དེའི་རྩ་བའི་བོད་ཀྱི་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན། ད་བོད་ལ་ཤེས་ཡོན་ཁྱོན་ནས་མ་དར་བ་དེ་འདྲ་དེ་མ་རེད། དེ་ཡིན་ན་རྩ་བའི་བོད་ཁམས་སྤྱི་ཡོངས་ཀྱི་མིའི་གྲངས་འབོར་གྱི་སྟེང་ནས་བྱས་པ་ཡིན་ན། ད་ཤེས་ཡོན་ཡོད་མཁན་དང་མེད་མཁན་དང་ཤེས་ཡོན་སློབ་སྦྱོང་བྱེད་མཁན་དང་མི་བྱེད་མཁན་བྱས་པ་ཡིན་ན། ད་མི་བྱེད་མཁན་དེ་ཚོ་མང་བ་འདྲ་བོ་ཅིག་ཡོད་པ་རེད། དེ་ཡིན་ནའང་ཁོ་རང་ད་སྐུ་ན་གཞོན་དུས་ནས་ད་རྒྱལ་པོའི་སྲས་ཡིན་མིན་གྱི་གནས་སྟངས་དེ་འདྲ་མ་ཡིན་པ། རང་བཞིན་ལྷན་སྐྱེས་ཀྱི་སྟེང་ནས་ག་རེ་ཟེར་ད་ང་ཚོ་དེང་སང་ཡིན་ན་ད་སློབ་སྦྱོང་བྱེད་པ་ཟེར་ན་འདྲ་ཤེས་རབ་འཚོལ་བ་དང་དེ་ནས་རིག་པ་འཚོལ་བ་ལ་རང་བཞིན་གྱི་དོ་སྣང་ཡོད་མཁན་ཅིག་ད་དོ་སྣང་ཡོད་མཁན་ཅིག་དང་དེ་ལ་དོ་སྣང་ཡོད་ཙམ་མ་ཡིན་པ་ད་འབད་བརྩོན་གནང་མཁན་ཅིག་འོ་དེ་འདྲའི་གི་ཅིག་བྱིས་པ་མ་འདྲ་བ་དང་དེ་ནས་ཀུན་སྤྱོད་དང་གང་ཅིའི་སྟེང་ནས་མ་འདྲ་བ་ཅིག་ད་ཡིན་པའི་བཟོ་ལྟ་འདྲ་ཅིག་འདུག་གཅིག་དེ་རེད། ད་དེ་བར་ངས་ཞོར་དུ་འདི་ཅིག་ཞུ་ཡ་ན་རྩ་བའི་ང་ཚོ་ད་དེ་སྡེ་དགེ་ཟེར་ཡ་དེ། ལའོ། སྡེ་དགེ་ཟེར་ཡ་དེ་ཡང་ཁོ་རང་ལོ་རྒྱུས་ཀྱི་བྱུང་སྟངས་ནང་མ་འདྲ་བ་ངས་གསལ་བོ་གསལ་བོ་ད་ཧ་གོ་གི་མི་འདུག་ངས་དེ་འདྲའི་ད་ང་སྡེ་དགེ་གི་ད་ལོ་རྒྱུས་རྩ་བའི་སྡེ་དགེ་ཟེར་ན་ཁོ་ད་དཔོན་རབས་མང་ད་སྡེ་དགེ་རྒྱལ་པོ་ཟེར་ན་ཁོ་རང་དཔོན་རབས་མང་པོ་རེད། དེ་ནས་ཡུལ་ཁམས་ཟེར་ན་ཡུལ་ཁམས་ཆུང་ཆུང་མ་རེད། གང་ལ་གང་འཚམ་ཆེན་པོ་འདྲ་གཅིག་རེད། དེ་གཅིག་དེ་ང་དེའི་ལོ་རྒྱུས་ལ་ཧ་ཅང་གི་ཞིབ་ཕྲ་དང་དེ་འདྲའི་གི་ད་དམིགས་བསལ་གྱི་ཞིབ་འཇུག་ཅིག་བྱ་བ་དང་དམིགས་བསལ་གྱི་སློབ་སྦྱོང་གཏིང་ཟབ་པོ་ཞིག་བྱ་བ་དེ་འདྲའི་དེ་མེད། ད་ཡིན་ན་ད་ཡང་དེ་ང་ཚོ་གོ་ཐོས་ནང་བཞིན་གྱི་དེ་ད་གནས་སྟངས་ནང་ཕྲན་བུ་ཞུ་བ་ཡིན་ནའང་རྗེས་མི་ཁྱད་རིགས་གཅིག་ལ་ཕན་ཐོགས་ལ་ཕྲན་བུ་ཅིག་བྱས་ན་ཡོད་སྲིད། དེ་གཅིག་དེ་ད་ལྟ་ངས་ནི་ད་སྡེ་དགེ་ད་རྩ་བའི་སྡེ་དགེ་ཟེར་ཡ་དེ་རྩ་བའི་སྡེ་དགེ་ཟེར་ཡ་དེ་ད་ང་རང་གོ་བ་བྱས་ན་སྡེ་དགེ་ཟེར་ཡ་དེ་ང་ཚོ་སྤྱིར་བཏང་དེ་རེད་འདུག་སྡེ་ཟེར་དེ་མང་ཆེ་ཆབ་འབངས་ལ་གོ་འགྲོ་གི་འདུག་ད་དཔེར་ན་སྡེ་ཟེར་ནས་ཆབ་འབངས་དང་། དེ་ནས་སྡེ་པ་ཟེར་ནས་ཆབ་འབངས་དེ་སྐྱོང་མཁན་ལ་ཡང་ད་སྡེ་པ་ཟེར་ནས་དཔེར་ན་ང་ཚོ་གནའ་སྔ་མོ་དབུས་གཙང་བ་ཤོད་རེས་བྱས་པ་ཡིན་ན། ད་སྡེ་པ་གཞུང་ཟེར་ཡ་འདྲ་བོ་ཡང་ད་གཙང་པ་སྡེ་སྲིད་ཟེར་ཡ་ད་སྡེ་པ་སྡེ་པ་ཟེར་ཡ་དེ་ཆབ་འབངས་སྐྱོང་མཁན་གྱི་དབང་འཛིན་མི་སྣ་དེ་ལ་སྡེ་པ་ཟེར་ཡ་དང་དེ་ནས་དབང་འཛིན་མི་སྣ་དེ་སྐྱོང་བྱ་གི་འབངས་མང་ཚོགས་ད་ཟེར་ན་འདྲ་དེང་སང་གི་མི་སེར་གྱི་རིགས་དེ་ལ་སྡེ་སྡེ་ཟེར་ནས་སྡེ་དང་སྡེ་པ་ཟེར་ཡ་དེའི་གནས་སྟངས་ནང་བྱས་པ་ཡིན་ན་སྐབས་འདི་སྡེ་དགེ་ཟེར་ཡ་དེ། ད་དེའི་ས་སྐྱོང་རིམ་པ་ཟེར་ན་འདྲ། རྒྱལ་པོ་ད་རིམ་པ་ཟེར་ན་འདྲ། དཔོན་པོ་རིམ་པ་དེའི་ནང་ལྷག་པར་དུ་ཐེངས་དང་པོ་སྡེ་དགེ་ཟེར་ནས་ས་སྐྱོང་གི་མིང་ཐོབ་ས་གི་མི་ཕལ་ཆེར་བདེ་ཆེན་བསོད་ནམས་བཟང་པོ་ལྟ་བུ་ཡིན་ས་ཡོད། ད་དེ་འདྲའི་ཅིག་ཡོད་ས་དེ་ལ་ད་སྡེ་དགེ་ཟེར་ནས་མིང་ཐོབ་པའི་སྐབས་དེ་ཡང་དེ་འདུག་ཁོ་རང་གི་ད་དེ་སྐབས་དེ་དེ་ཤིན་འདྲ་བོ་སྡེ་དགེ་ཟེར་ན་ཡུལ་ཁམས་ཆེན་པོ་དེ་འདྲ་ད་མ་རེད། ཁོ་རང་གི་གང་ལྟར་ཀྱང་ཁོ་རང་གི་སྐྱོང་བྱ་གི་འབངས་མི་ཚོ་དེ་ལ་ཧ་ཅང་གི་བདེ་སྐྱིད་ལྡན་པ། བསྟན་པ་དང་ཆབ་སྲིད་གང་གི་སྟེང་ནས་བྱས་པ་ཡིན་ན་ཡང་ད་ག་རེ་ཟེར་གོ་ཡར་རྒྱས་ལྡན་པ་དང་དེ་ནས་བདེ་སྐྱིད་ལྡན་པ་དང་དེ་ནས་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ། དེ་འདྲའི་ཅིག་ཡོང་དེ་འདྲའི་ཅིག་སྐྱོང་ཐུབ་པ་དང་ཁོའི་མཛད་རྗེས་ལ་བརྟེན་ནས་ད་ཡུལ་ཁམས་དེ་ལ་དེ་འདྲའི་བཀྲ་ཤིས་པའི་གནས་ཚུལ་ལ་བརྟེན་ཁོ་བཀྲ་ཤིས་པ་བྱུང་བའི་གནས་ཚུལ་ལ་བརྟེན་ནས་ནི་སྡེ་དགེ་ཟེར་ནས་སྡེ་དགེ་སྡེ་དགེ་བ་ཟེར་ན་ད་བའི་སྡེ་ཟེར་ན་ངས་གོང་དུ་ཞུས་པ་ནང་བཞིན་སྐྱོང་བྱ་གི་འབངས་མང་ཚོགས་ལ་གོ་རྒྱུ་དང་སྡེ་དགེ་བ་དེ་དེའི་ཆབ་སྲིད་དང་དེའི་ད་ཆོས་ལུགས་དེའི་ད་མང་ཚོགས་ཀྱི་འཚོ་བ། ད་གང་ཅི་སྟེང་ནས་ཀྱང་དགེ་བ་དེ་ཕུན་སུམ་ཚོགས་པ་ཞིག་བྱུང་བའི་རྒྱུ་མཚན་གྱིས་སྡེ་དགེ་ཟེར་ནས་ཐེངས་དང་པོ་མིང་ཐོགས་སྟངས་ཕལ་ཆེར་དེ་འདྲའི་ཅིག་ཡིན་བཟོ་འདྲ་བོ་གཅིག་འདུག་དེ་རེད། དེ་ནས་གཉིས་པ་དེ་སྡེ་དགེ་ཟེར་ཡ་དེ་ཡང་ད་སྡེ་དགེ་ཟེར་ན་འདི་དཔོན་རབས་རིམ་པ་ཞིག་ན་རྩ་བའི་ལོ་རྒྱུས་ཏོག་ཙམ་རིང་པོ་ཡིན་ས་རེད། རིགས་གཅིག་བཤད་སྟངས་བྱས་པ་ན་སྡེ་དགེ་ཟེར་ཡ་མི་ཁོང་དེ་ཡང་མགར་སྟོང་བཙན་གྱི་རྒྱུད་པ་དང་འབྲེལ་བ་ཡོད་པ་རེད་ཟེར་ནས་ཡང་མགར་སྟོང་བཙན་གྱི་རྒྱུད་པ་རེད། ད་མགར་སྟོང་བཙན་གྱི་ཁོ་རྒྱུད་པ་དང་འབྲེལ་བ་ཡོད་པ་རེད་ཟེར་ནས་དེ་འདྲའི་སྐད་ཆ་ཅིག་གོ་མྱོང་། དེ་འདྲའི་ད་རྩོམ་ཡིག་ར་ཅིག་ང་མ་མཐོང་མྱོང་ཤག་ཁོང་བཙན་ལོ་ག་འདྲ་ཡིན་ན་ཡང་ཏག་ཏག་ཧ་གོ་མ་སོང་དེ་རེད། ད་ལྟ་ཡང་དེ་ཅིག་དེ་ད་སྡེ་དགེ་ཟེར་མིང་བཏགས་མཁན་དེ་ཡང་ང་ཚོ་མི་གཅིག་གིས་བཏགས་པ་མ་ཡིན་པ། ད་ལྷ་གི་མིང་བཏགས་བཞག་པ་རེད། ནམ་མཁའ་གི་ལྷ་གི་རེད། དེ་འདྲའི་གི་ད་གནས་ཚུལ་ཁྱད་པར་བ་ལ་བརྟེན་ནས་ད་ནམ་མཁའ་གི་ལྷ་གི་ད་སྡེ་དགེ་ཟེར་ནས་ད་མིང་བཏགས་བཞག་པ་རེད་ཟེར་ནས་ང་དེ་འདྲའི་བཤད་སྟངས་ཅིག་འདུག་དེ་རེད། རྩ་བའི་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན་ད་སྡེ་དགེ་གི་དཔོན་རབས་ཟེར་ན་འདྲ་ས་སྐྱོང་གི་རིམ་པ་ཟེར་ན་འདྲ་དེ་ད་གདུང་རབས་ཀྱི་ཁྲོད་ལ་འདི་མང་པོ་འདུག་དཔེར་ན་ད་གྲུབ་པ་ཐོབ་པའི་སྐྱེ་བོ་མང་པོ་བྱུང་ཡོད་ས་རེད་ལ། ད་མཁས་གྲུབ་གཉིས་ལྡན་གྱི་སྐྱེ་བོ་མང་པོ་བྱུང་། ད་མཁས་པ་ཁོ་གྲུབ་པ་ཅན་གྱི་སྐྱེ་བོ་མང་པོ་བྱུང་ཡོད་ས་རེད་ལ། ཨ་ནི་མཁས་པ་གི་སྐྱེ་བོ་མང་པོ་བྱུང་ཡོད་ས་རེད། དེ་ནང་བཞིན་ཁོ་འཇིག་རྟེན་སྐྱོང་བ་ལ་དམིགས་བསལ་གྱི་མཁས་པ། དེང་སང་ཡིན་ན་ཁོ་འཛིན་སྐྱོང་དང་དེ་ནས་ཆབ་སྲིད་ལ་ཡང་དམིགས་བསལ་གྱི་མཁས་པ། དེ་ནས་དམག་དོན་དང་སྟོབས་ཤུགས་དེ་ཚོ་ལ་ཡང་མཁས་པ། དེ་འདྲའི་ ད་མི་སྣ་ད་བྱས་པ་ཅན་དང་མཛད་པ་ཅན་འདི་འདྲའི་མང་པོ་ད་བྱུང་བའི་ལོ་རྒྱུས་འདྲ་གཅིག་འདུག་དེ་གནས་ཚུལ་གཅིག་རེད་ལགས། ལགས་སོ་རྒན་ལགས། བྱས་ཙང་སྡེ་དགེ་ས་ཆ་དེ་ཡིན་པ་ཡིན་ན་སྔར་ལོ་རྒྱུས་ནས་དུས་ད་ལྟ་བར་ལ་ད་ང་རང་ཚོ་བོད་ཀྱི་ས་ཁུལ་ནང་ལོགས་ལ་ཡང་གྲགས་ཆེ་བ་དང་ལོ་རྒྱུས་ནང་ལོགས་ལ་གནས་ཚུལ་མང་པོ་ཅིག་གི་བྱུང་ཡུལ་གྱི་ས་ཆ་དེ་ཆགས་བསྡད་ཡོད་རེད་ལ། ད་ད་ལྟ་ཆ་བཞག་ན་སྡེ་དགེ་པར་ཁང་ཟེར་བྱས་ཡང་གྲགས་ཆེན་པོ་ཞེ་དྲག་ཅིག་གི་ཆགས་བསྡད་ཡོད་རེད། བྱས་ཙང་ད་རྒན་ལགས་ཀྱིས་ང་ཚོ་ཡང་འབྲེལ་ཡོད་ཀྱི་ཐོག་ནས་ད་ས་གནས་འདི་ངོ་སྤྲོད་གནང་སོང་ལ། ཨ་ནི་ད་ལྟ་ང་ཚོ་ཡང་ལེ་ཚན་ནང་ལོགས་ལ་ངོ་སྤྲོད་ཞུ་ཡག་གི་བརྗོད་གཞི་དེ་ཡིན་པ་ཡིན་ན། སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་ད་སྐུ་ཚེའི་ལོ་རྒྱུས་འདི་ཡིན་དུས། ད་ཁོ་རང་ཆུང་དུས་ནས་ཡང་ཅིག་གི་ཆོས་དང་རིག་གཞུང་ཚང་མའི་ཐོག་ལ་སློབ་སྦྱོང་གནང་ཡག་ལ་ཐུགས་སྣང་ཆེན་པོ་ཡོད་མཁན་ཅིག་དང་ཚང་མའི་ཐོག་ལ་སྦྱང་བརྩོན་གཏིང་ཟབ་པོ་གནང་མཁན་ཅིག་གི་ཡིན་ས་རེད། ལྷག་པར་དུ་ནི་བོད་ཀྱི་གསོ་བ་རིག་པའི་གཞུང་གི་ཐོག་ལ་སློབ་སྦྱོང་གཏིང་ཟབ་པོ་གནང་པ་དང་ནི་དེའི་ཁྲོད་ནས་ད་ཁོ་རང་གིས་མི་མང་པོ་སྨན་བཅོས་གནང་པའི་གནས་ཚུལ་དེ་འདྲས་འདུག་བྱས་ཙང་དེའི་སྐབས་ཀྱི་ད་ཆོས་རྒྱལ་བསྟན་པ་ཚེ་རིང་གིས་ནི་ཁོ་རང་གི་བླ་མ་ར་གཙོ་བོ་སུ་བསྟེན་ཡོད་ན། ད་ཁོ་རང་སྦྱང་བརྩོན་གཏིང་ཟབ་པོ་དེ་ག་ཅིག་གནང་དུས་ཀ་ནས་དགེ་རྒན་ཡིན་ནའི་མང་པོ་བསྟེན་གནང་ཡོད་ཀྱི་རེད་བ། ད་རང་འདུག་བ་ལ། ད་རྩ་བའི་ད་སྡེ་དགེ་ད་ཆོས་རྒྱལ་བསྟན་པ་ཚེ་རིང་ཟེར་ཡ་དེ་རྟེན་སྐྱ་བོ་འདྲ་རེད། རྟེན་སྐྱ་བོ་ཡིན་པ་གང་ཞིག་ལ་ཆོས་ལུགས་སྟེང་ལ་དཔེ་འདི་ད་དད་པ་དང་དག་སྣང་ཆེན་པོ་ཡོད་མཁན། ཨ་ནི་ཆོས་བརྒྱུད་རིས་མེད་གནང་མཁན། ད་ཁོང་རང་གི་ཁྱབ་ཁོངས་ལ་བོད་ཀྱི་ཆོས་བརྒྱུད་ཆ་ཚང་བ་ཅིག་ཡོད་བསྡད་མཁན་འདྲ་མ་འདྲ་བ་ཅིག་འདུག་དཔེར་ན་ད་ད་ལྟ་གོང་དུ་སྒྲོལ་དཀར་ལགས་གསུངས་པ་ད་ག་རང་རེད། དཔེར་ན་ད་བླ་མ་ལྟ་བུ་ཡིན་ན་བླ་མ་དཔེ་མང་པོ་བསྟེན་ཤག་ངས་ད་ལྟ་དྲན་པ་འདྲ་བྱས་ན་ཅིག་ད་སྤྱིར་བཏང་བླ་མ་མང་པོ་རེད། ད་ཁོ་རང་གི་དེ་ལ་གཙོ་བོ་དེ་ད་ངས་ད་ལྟ་ཤེས་པ་བྱས་ན་གཙོ་བོ་དེ་ཕལ་ཆེར་དེ་ཡིན་ས་ཡོད། ད་བི་ལ་ཟེར་ན་འདྲ། གཙོ་བོ་དེ་ད་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཟེར་ཡ་དེ། དེ་ད་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་བླ་མ་གཙོ་བོ་རེད། དེ་རྐྱང་པ་མིན་པ་སྤྱིར་བཏང་ད་དགེ་ལུགས་ཕྱོགས་ནས་རེད། ས་སྐྱ་གི་ཕྱོགས་ནས་རེད། རྙིང་མ་གི་ཕྱོགས་ནས་རེད། ད་ག་ས་ག་ནས་བླ་མ་ད་རེད་མང་པོ་ཞེ་པོ་བསྟེན་ཤག་དེ་ནང་གཅིག་དེ་དཔེར་ན་ཡོངས་གྲགས་ཀྱི་ད་ཡོངས་རྫོགས་བསྟན་པའི་མངའ་བདག་ད་འཇམ་པའི་དབྱངས་སངས་རྒྱས་ཕུན་ཚོགས་ཟེར་ཡ་དེ་དང་། དེ་ནས་ད་གཞུང་ལུགས་རབ་འབྱམས་སྨྲ་བའི་དབང་པོ་ད་འཇམ་མགོན་བཀྲ་ཤིས་དཔལ་ལྡན་པ་ཟེར་ཡ་དེ། དེ་ནས་རྒྱ་ཆེན་ཆོས་ཀྱི་སྤྱན་སྔ་ཐུབ་བསྟན་ད་མཁན་རིན་པོ་ཆེ་ད་ག་རེ་ཟ། ད་བཟང་པོ་རྒྱལ་མཚན་ཟེར་ཡ། ཨོ་དེ་དང་དེ་ཡིས་མཚོན་པའི་སྤྱིར་བཏང་བླ་མ་རྣམ་གྲངས་དཔེ་མང་པོ་འདུག་བླ་མ་དཔེ་མང་པོ་བསྟེན་ཤག་བླ་མ་བསྟེན་སྟངས་དེ་ཡང་དུས་གཅིག་ལ་བླ་མ་ཆ་ཚང་མཉམ་པོ་བསྟེན་པ་མ་ཡིན་པ། ཁོ་སྐུ་ཚེ་རིང་དེ་ལ་ཁོ་བླ་མ་མང་པོ་བསྟེན། དེ་ཚོ་འདི་ནས་ད་གསན་བསམ་སློབ་སྦྱོང་བསྟེན། གསན་བསམ་སློབ་སྦྱོང་དེ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པ། ལྷག་པར་དུ་གསོ་བ་རིག་པའི་གཞུང་ལུགས་དེ་ཚོ་ལ་གསན་བསམ་གནང་། དེ་རྗེས་དེ་ཁོ་ད་དེང་སང་སྐད་ཆ་ཅིག་ཡིན་ན་སློབ་སྦྱོང་དེ་ཡང་སྣ་གཅིག་རྐྱང་པ་མ་ཡིན་པ། སྣ་ཆ་ཚང་ལ་སྦྱོང་བ་གནང་ད་སྦྱོང་བ་གནང་མཁན་ཅིག་དཔེར་ན་ད་ཐུན་མོང་བའི་རིག་གནས་ལ་སྦྱོང་བ་གནང་། ད་ཐུན་མོང་བའི་རིག་གནས་ལ་སྦྱོང་བ་གནང་བའི་རྨང་གཞི་དེ་སྟེང་ནས་ད་ནང་དོན་རིག་པ་དང་དེ་ཙམ་མ་ཡིན་པ། དེ་ནས་གསོ་བ་རིག་པའི་ད་གསོ་བ་རིག་པའི་ད་གཞུང་ལུགས་རྒྱུད་བཞི་དང་དེ་ནས་ཡན་ལག་བརྒྱད་པ། དེ་ཚོ་རྩ་བ་དང་འགྲེལ་པ་ཆ་ཚང་བ་ལ་སྦྱོང་བ་གནང་། སྦྱོང་བ་གནང་ནས་སྤྱིར་བཏང་ང་ཚོ་སྨན་བྱས་ན་ཁོ་གཞུང་ལུགས་ལ་མཁས་པ་ཙམ་གྱིས་ཧང་སང་ཡ་ཡོད་མ་རེད། ད་སྨན་གྱི་གཞུང་ལུགས་ཟེར་ན་དེ་འདྲའི་ད་སློབ་སྦྱོང་བྱས་ན་ད་ཡོང་གི་ཡོད་ཀྱི་རེད། དེ་ཡིན་ན་ཡང་ད་རྒྱལ་པོ་ཁོང་ལྟ་བུ་མཚོན་པ་ཡིན་ན་སྨན་གྱི་གཞུང་ལུགས་ལ་སྦྱོང་བ་ད་གཞུང་ལུགས་ལ་སྦྱོང་བ་ཙམ་མ་ཡིན་པ། གཞུང་ལུགས་དེ་དང་འབྲེལ་བའི་ལག་ལེན་ལ་ཡང་དམིགས་བསལ་གྱི་ཐུགས་སྣང་གནང་མཁན་གཅིག་དང་། ད་ཐུགས་སྣང་གནང་བའི་དེ་སྟེང་ནས་ད་ཁོ་རང་རྒྱལ་པོ་ཡིན་བཞིན་པའི་དེ་སྟེང་ནས་ཡང་ཁྱབ་ཁོངས་ཀྱི་འབངས་མང་ཚོགས་དེ་ཚོ་ལ་སྨན་བཅོས་ཀྱི་སྟེང་ནས་ཡང་འགྲོ་ཕན་གྱི་འཕྲིན་ལས་ཧ་ཅང་གི་རྒྱ་ཆེན་པོ་གནང་མཁན་གཅིག་དཔེར་ན་སྐྱེ་བོ་ཉམ་ཐག་དེ་ནད་ཀྱིས་མནར་བསྡད་པ་དང་། ཨ་ནི་འཆི་ལ་ཉེ་བའི་སྐྱེ་བོ་ད་ཁོ་དཀའ་ངལ་ཅན་དང་ཉམ་ཐག་པ་དེ་འདྲ་ཡོད་ན་དེ་ཚོ་ཡང་ད་གསོ་བཅོས་ཁོ་ད་གི་ད་ལག་ཐབས་སྟེང་ནས་ཡིན་ན་འདྲ། ཨ་ནི་བརྟག་པ་བྱས་པའི་སྟེང་ནས་དེའི་ཐ་མ་ད་འབྲས་བུ་དང་མཐུན་པའི་སྟེང་ནས་ཕར་ད་སྨན་འདྲ་མི་འདྲ་སྤྲད་ཡ་དང་སྨན་གྱི་སྡེབ་སྦྱོར་འདྲ་མི་འདྲ་བཟོ་ཡ་དེ་དང་དེ་ཡིས་མཚོན་པའི་ད་མཁས་པ་ཙམ་མ་ཡིན་པ། མཁས་པ་དེ་ཁ་རི་ཁ་ཐུག་ནས་མི་གཅིག་གི་མི་ཚེ་གི་ནང་ད་དཀའ་ངལ་ཆེ་ཤོས་དེ་ན་བའི་སྐབས་ཡིན་པ་ཡིན་ཏེ། ན་བའི་སྐབས་དེ་ལ་སྨན་བཅོས་བྱས་པའི་ད་རྣམ་ཐར་དེ་དཔེ་ཧང་སང་ཡ་འདྲ་ཅིག་ཡིན་ས་རེད། ད་ཞེ་པོ་ཅིག་ད་ཉམ་ཐག་གི་འགྲོ་བ་དེ་ཚོ་ལ་ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ཏེ། དེ་ཤུགས་ཆེན་པོ་གནང་མཁན། དངོས་གནས་ད་རྒྱལ་པོ་ང་ཚོ་ཁོ་ཆི་ཟེར་ད་ལོ་དེ་ང་ཚོ་རྒྱལ་པོ་དང་དཔོན་པོ་འདྲ་ཟེར་ན་ཁོ་ཆབ་སྲིད་ཀྱི་ཕྱོགས་ཀྱི་བྱ་བ་བྱེད་མཁན་རྐྱང་རྐྱང་ཅིག་མ་གཏོགས། ཆོས་ལུགས་དང་འབྲེལ་བའི་བྱ་བ་རྒྱ་ཆེན་པོ་བྱེད་མཁན་དང་། དེ་ནས་སློབ་སྦྱོང་བྱས་ནས་མཁས་པ་བྱེད་མཁན་དང་། ཨ་ནི་འགྲོ་བ་ལ་སྨན་བཅོས་ཀྱི་སྟེང་ནས་འགྲོ་ཕན་མཛད་མཁན་དེ་འདྲའི་ཅིག་ལ་བསམ་བློ་མ་གཏོང་མཁན་འདྲ་ཅིག་ཡོང་སྲིད་ཀྱི་རེད། དེ་ཡིན་ནའང་ད་འདི་དང་འདི་ལོ་རྒྱུས་དང་ཁོང་མཛད་པ་འཕྲིན་ལས་ལ་ལྟ་བ་ཡིན་ན། ད་ཕྱོགས་ཡོངས་ནས་ད་འགྲོ་བ་དང་ད་བསྟན་པ་ལ་ཕན་པ་སྒྲུབ་མཁན་འདྲ་ཅིག་དེ་ཡང་ལོ་རྒྱུས་མ་འདྲ་བ་འདྲ་ཞིག་འདུག་ད་དེ་རྩ་བའི་འདི་ཆ་ཚང་དེ་བོད་རང་གི་ཐུན་མོང་མ་ཡིན་པའི་ད་རིག་གཞུང་ཕུན་སུམ་ཚོགས་པ་ཞིག་ཡོད་པའི་དེའི་སློབ་གསོ་དང་དེའི་བསམ་བློ་གི་ད་གཙོ་བོ་དེའི་བསམ་བློ་གི་རྒྱབ་རྟེན་དེ་ལ་བརྟེན་ནས་བྱུང་བ་རེད་བ། དེ་གྱིས་དེ་ད་འདི་ཚོ་སྟེང་ནས་ཡང་བོད་དཔོན་པོ་དང་དཔོན་པོ་གཞན་གྱི་ད་བསམ་བློ་གཏོང་སྟངས་མ་འདྲ་བ་དང་། བོད་པ་གི་ད་དཔོན་པོ་གི་ཀུན་སྤྱོད་དང་དེ་ནས་གཞན་དག་གི་དཔོན་པོ་ཀུན་སྤྱོད་མ་འདྲ་བ་དེ་ཡང་ད་དེ་ཚོ་སྟེང་ནས་ཡང་ང་ཚོའི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་དེའི་ཁྱད་ཆོས་དང་དེའི་བསླབ་བྱ་གི་ད་ཉན་གཏོང་ཟེར་ན་དེའི་ནུས་པ་གང་ཡིན་པ་དེ་ཡང་རང་བཞིན་གྱིས་ཧ་གོ་ཐུབ་པ་ནོ་གཅིག་ཡོང་གི་ཡོད་ས་རེད་ལགས་ལ། ལགས་སོ་ལགས་སོ། བྱས་ཙང་གི་ཁོ་རང་གི་སློབ་གཉེར་གྱི་གནས་སྟངས་དེ་གའི་རྒན་ལགས་ཀྱིས་གོང་ལ་ངོ་སྤྲོད་གནང་སོང་། 1714ལོ་ལ་སྐབས་དེ་དུས་ཀྱི་ད་སྡེ་དགེ་རྒྱལ་པོ་བསོད་ནམས་ཕུན་ཚོགས་ནི་གཅིག་གི་གཤེགས་པའི་རྗེས་ལ་ཡིན་པ་ཡིན་ན། ཨ་ནི་སྡེ་དགེའི་ས་སྐྱོང་འདི་ཁོ་རང་གིས་གནང་བྱས་བྱས་ཡོད་རེད་གསུང་གི། བྱས་ཙང་ཁོ་རང་གི་ས་སྐྱོང་གནང་སྟངས་ཀྱི་ཐོག་ལ་ཐུགས་འགན་བཞེས་སྟངས་འདི་ཚོ་ཡང་ག་འདྲ་ཅིག་གི་ཡོད་ན། ད་ཁོ་རང་སྡེ་དགེའི་ཨ་ནི་རྒྱལ་རབས་ད་ག་ཚོད་ཙམ་ཅིག་གི་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་གིས་ད་སྡེ་དགེ་ཁུལ་གྱི་ས་སྐྱོང་གནང་པའི་རིང་ག་ཡིན་པ་ཡིན་ན་ཨ་ནི་རྫོང་ག་ཚོད་ཙམ་ཅིག་གི་ཨ་ནི་སྡེ་དགེ་རྒྱལ་པོའི་མངའ་འོག་ལ་བསྡུས་ཡོད་ན། ད་འདི་འདྲས་ཀྱི་ཁོ་རང་གིས་ད་སྡེ་དགེ་ས་སྐྱོང་འདི་གནང་པའི་སྐབས་ལ་ཨ་ནི་མངའ་ཐང་རྒྱས་པ་ཅིག་གི་བྱུང་བ་བྱས་བྱས་འདུག་བྱས་ཙང་ཁོ་རང་གི་ཆབ་སྲིད་ཀྱི་སྐྱོང་སྟངས་ཐད་ལ་གོང་གི་ཨ་ནི་རྒྱལ་པོ་ཚོ་དང་མ་འདྲ་གི་དམིགས་བསལ་ཁྱད་ཆོས་ར་ག་རེ་ཡོད་ན་ལོ། ད་གནས་སྟངས་འདི་གནས་སྟངས་འདི་ག་འདྲ་ཞུ་དགོས། ད་འདི་བྱེད་སྟངས་འདི་བྱས་ན་དཔེར་ན་ཐེངས་དང་པོ་ད་སྡེ་དགེ་གི་རྒྱལ་པོ་ཟེར་ན་འདྲ་དཔོན་ས་ལ་འཁོད་སྟངས། དེ་ལྟ་བུའི་བྱས་པ་ཡིན་ན་གོང་དུ་རང་ག་ལ་གསུངས་པ་ནང་བཞིན་གྱི་ཕྱི་ལོ་1714་ལོ་ཡིན་ས་ར། དེ་འདྲའི་ཅིག་ལ་རྒྱ་རྒྱལ་པོ་རྒྱལ་ཁྲི་ཁུ་བ་དེ་ཡིན་ས་ར། ལོ་རྒྱུས་ནང་དེ་འདྲའི་ཡིན་དགོས་འདྲ་དེ་བྱས། ད་སྤྱིར་བཏང་ང་ཚོ་སྡེ་དགེ་གི་ད་རྒྱལ་པོ་རྒྱལ་རབས་ཟེར་ན་དེ་ཡང་ཁོ་ཚོ་གི་ལོ་རྒྱུས་དེ་ཚོ་དང་དྲངས་སྟངས་མ་འདྲ་བ་དེ་ཟིག་ཡོད་ས་རེད། དཔེར་ན་ད་དྲངས་སྟངས་མ་འདྲ་བ་ཟེར་ན་འདྲ་དེ་མཁས་པའི་བཞེད་པ་མི་མཐུན་པ་ཡང་མ་རེད། ད་ཚོ་རྩ་བའི་ཁོ་ཚོ་ཡང་ད་སྡེ་དགེ་གི་རྒྱལ་པོ་གི་གདུང་རབས་ཟེར་ནས་དྲངས་སྟངས་གཅིག་ད་གདུང་རབས་གཅིག་དེ་དུས་སུ་གྲངས་ཀ་མང་པོ་བྱས། ཡང་དེའི་ཐོག་ནས་ཡང་སྡེ་དགེ་གི་རྒྱལ་རབས་ཟེར་ནས་ཡང་དྲངས་སྟངས་གཅིག་དེ་ཡང་དེ་དུས་གྲངས་ཀ་དེ་ཟིག་ཉུང་བ་བྱས། དེ་རྗེས་ནས་ཆོས་རྒྱལ་གྱི་ད་ཁྲི་རབས་ཟེར་ནས་དེ་རྗེས་དེ་ཁོ་ཚོ་དེ་དྲངས་སྟངས་རིམ་པ་མ་འདྲ་བ་གསུམ་འདུག་དེ་རྗེས་དེ་སྡེ་དགེ་གི་རྒྱལ་པོ་གི་གདུང་རབས་ཡིན་པ་ཙམ་གྱིས་ད་སྡེ་དགེ་གི་རྒྱལ་པོ་ཡིན་པའི་ངེས་པ་མེད་པ་དང་། སྡེ་དགེ་གི་རྒྱལ་པོ་ཡིན་པ་ཙམ་གྱིས་ད་སྡེ་དགེ་གི་ཆོས་རྒྱལ་ཡིན་པའི་ངེས་པ་མེད་པ། དེ་རྗེས་དེ་གདུང་རབས་དཔེར་ན་ད་ད་ལྟ་ངེད་གཉིས་ད་གླེང་བཞིན་པའི་ད་སྡེ་དགེ་གི་ཆོས་རྒྱལ་བསྟན་པ་ཚེ་རིང་ལྟ་བུ་ཡིན་ན། གདུང་རབས་ཀྱི་ཡིན་ན་ཁོ་གདུང་རབས་ད་རབས་དེ་ཕལ་ཆེར་45་པ་ཡིན་ས་ཡོད། ད་གདུང་རབས་45་པ་དང་། དེ་ནས་སྡེ་དགེ་གི་ཁོ་རྒྱལ་རབས་བྱས་པ་ཡིན་ན། དེ་བ་དེ་ཁོ་ད་གདུང་རབས་ཡིན་པ་ཙམ་མ་གཏོགས་གདུང་རབས་ཡོངས་རྫོགས་ཡང་རྒྱལ་པོ་གི་ཁོ་རྒྱལ་སྲིད་ནང་བསྐྱངས་མེད་པ་ཡིན་ཏེ། རྒྱལ་པོའི་རྒྱལ་སྲིད་བསྐྱངས་མཁན་ད་རིམ་པ་གཅིག་གཉིས་བྱུང་འདུག་བ། དེ་རྗེས་དེ་ད་སྡེ་དགེ་གི་རྒྱལ་པོ་བསྟན་པ་ཚེ་རིང་དེ་ཕལ་ཆེར་སྡེ་དགེ་གི་རྒྱལ་རབས་དེ་12་པ་དེ་ཡིན་ས་ཡོད། 12། དེ་ནས་གཉིས་པ་ད་ཆོས་རྒྱལ་ཟེར། ལགས་12་པ། ལགས་12་པ། དེ་བྱས་དེ་ནས་ཆོས་རྒྱལ་བྱས་ན་སྤྱིར་བཏང་ང་ཚོ་དེ་ནས་ད་བོད་ཁམས་ནས་ད་ང་ཚོ་ཆོས་ལྡན་གྱི་ད་ལུང་པ་དང་ཆོས་ལྡན་གྱི་རྒྱལ་ཁབ་རུ་གཅིག་ཡིན་པ་ཡིན་ཏེ། རྒྱལ་པོའི་ནང་གི་ཡག་ཤོས་དེ་ཆོས་རྒྱལ་དེ་ཟེར་གི་རེད། དེ་བྱས་དེ་ཡང་ད་དེའི་ནང་ནས་ད་ཆོས་རྒྱལ་རིམ་པ་རྒྱལ་པོ་འདི་ལ་ཐུག་གི་བར་དུ་ཆོས་རྒྱལ་རིམ་པ་དྲུག་བྱུང་འདུག་དེ་བྱས་དེ་ད་སྡེ་དགེ་ཆོས་རྒྱལ་ད་བསྟན་པ་ཚེ་རིང་དེ་ཆོས་རྒྱལ་གྱི་རིམ་པ་བྱས་པ་ཡིན་ན་ཆོས་རྒྱལ་གྱི་ད་ཆོས་རྒྱལ་རིམ་པ་དྲུག་པ་དེ། ཨོ་དེ་བྱས་དེ་རྩ་བའི་ཁོ་ད་ལོ་རྒྱུས་ཀྱི་དྲངས་སྟངས་མ་འདྲ་བ་ཡོད་པའི་ནང་དེ་རེད་ཤག་དེ་ད་དྲངས་སྟངས་དེ་གཅིག་རེད་ཤག་ལགས་སོ། གདུང་རབས་བྱས་ན་གདུང་རབས་45་པ་དེ་བྱས། གདུང་རབས་བྱས་ན་གདུང་རབས་45། རྒྱལ་པོ་བྱས་ན་རྒྱལ་པོ་12་པ་དེ་བྱས། ཆོས་རྒྱལ་ལ་བརྩིས་པ་ཡིན་ན་ཆོས་རྒྱལ་དྲུག་པ་དེ་བྱས། དྲུག་པ། ཨོ་ད་རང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 ་། དེ་བྱས་དེ་ཡང་དེ་རེད་ཤག་ཡང་བརྩི་སྟངས་ནང་དེ་ཚོ་མ་འདྲ་བ་འདྲ་ཅིག་འདུག་དེ་ཡང་དེ་གསལ་བོ་ནང་གཅིག་དེ་རེད། དེ་ནས་གཉིས་པ་དེ་ད་སྡེ་དགེ་རྒྱལ་པོ་འདི་རྒྱལ་པོ་གོང་མ་དག་དང་མ་འདྲ་བ་ཟེར་ན་འདྲ། ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ནང་གཅིག་དེ་འདི་ཡིན་ས། ད་ཁོ་རང་གི་མངའ་ཁོངས་ནང་ཡོད་བསྡད་པ་དེ་ད་ཆོས་རིག་ཟུང་འབྲེལ་གྱི་སྟེང་ནས་ཁོ་བདེ་སྐྱིད་ལྡན་པ་བསྐྱངས་བསྡད་པ་མ་གཏོགས། མངའ་ཁོངས་རྒྱ་སྐྱེད་གཏོང་ཡག་གི་ཆེད་དུ་ཁོ་དྲག་པོ་གི་སྟོབས་ཤུགས་ལ་བརྟེན་པ་དང་། ཡང་ན་ད་དེ་ད་དྲག་པོ་སྟོབས་ཤུགས་ཡིན་ན་འདྲ། ཡང་ན་གཡོ་ཐབས་ཡིན་ན་འདྲ། ཁོ་ལུགས་དང་མ་མཐུན་པའི་སྟེང་ནས་སོ་སོའི་མངའ་ཐང་དེ་རྒྱ་སྐྱེད་བྱེད་ཡག་གི་དེ་འདྲའི་བསམ་བློ་ཁྱོན་ནས་ད་མེད་མཁན་རོ་གཅིག་རང་བཞིན་གྱི་ཚུར་ནས་འདི་ཡོང་ན་འདི་ཡོང་བ་མ་གཏོགས། ཚུར་མ་འདི་ན་ཕར་ཕྱོགས་དེ་ཁོ་རང་ཁོ་རང་ས་ནས་བཞག་བསྡད་པ་མ་གཏོགས། དེ་ལ་སོ་སོའི་མངའ་ཐང་རྒྱ་སྐྱེད་གཏོང་ཡག་གི་ཆེད་དུ་ཕར་བཙན་འཛུལ་བྱེད་ཡག་དང་། དེ་ནས་དམག་རྒྱག་ཡག་དང་། ཡང་ན་ད་གཡོ་ཐབས་འདྲ་མི་འདྲ་བྱེད་ཡག་དང་། ཡང་ན་ང་ཚོ་ད་དེང་སང་ཚན་རིག་པ་རིགས་ཀྱིས་ཕར་ཕྱོགས་བར་དུ་ལ་དཀྲུག་ཤིང་རྒྱབ་འགལ་ཟླ་བསླངས། དེ་ནས་ཡང་ནང་ཁུལ་གྱི་ནུས་པ་སྟོབས་ཤུགས་དང་ཡང་ཚུར་མངའ་འོག་ལེན་ཡག་འདྲ་བོ་དེ་འདྲའི་ད་དྲག་ཐབས་དང་གཡོ་ཐབས་དང་དེ་འདྲའི་ཁྱོན་ནས་མ་ཡིན་པ། དེ་འདྲའི་ཁྱོན་ནས་མ་གནང་མཁན་ཅིག་ད་ཕར་ཕྱོགས་དེ་རང་བཞིན་དངོས་གནས་དྲང་གནས་ད་སྡེ་དགེ་ད་མངའ་ཁོངས་ལ་འཛུལ་བ་ཡིན་ན་བདེ་སྐྱིད་ལྡན་པ་འདུག་སྡེ་དགེ་རྒྱལ་པོ་དཔེར་ན་བསྟན་པ་ཚེ་རིང་ལྟ་བུ་ཡིན་ན། ད་ཆོས་སྲིད་ཟུང་འབྲེལ་གྱི་སྟེང་ནས་འབངས་མི་མང་བདེ་སྐྱིད་ལྡན་པ་སྐྱོང་མཁན་ཅིག་ཡིན་པ་ཡིན་དུས། དེའི་མངའ་འོག་ལ་བསྡད་ཀྱི་ཡིན་ཟེར་ནས་སོ་སོ་དང་བླངས་ཀྱི་སྟེང་ནས་ཚུར་འཛུལ་བ་ཡིན་ན། ད་རང་ཁོ་ཁྲིམས་དང་མཐུན་པའི་སྟེང་ནས་སྐྱོང་ངེས་གཅིག་དང་། དེ་འདྲའི་མ་ཡིན་པ་ཡིན་ན་ཁོ་རང་ད་རང་ཁོ་རང་ཁོ་རང་ས་ནས་ད་བཞག་བསྡད་པ་མ་གཏོགས། དེ་ལ་དམིགས་བསལ་གྱི་ད་ཐེ་བྱུས་ཟེར་ན་འདྲ། ཁོ་ད་རྒྱ་སྐྱེད་དང་བཙན་འཛུལ་དེ་ནས་མ་གནང་བ་འགྲོ། ད་མ་གནང་མཁན་འགྲོ་གཅིག་དེ་ནས་ཡིན་ཟེར། དེ་ཡང་ད་སྡེ་དགེ་གི་ད་ཆོས་རྒྱལ་བསྟན་པ་ཚེ་རིང་ཁོ་རང་ད་ཆོས་རྒྱལ་ཟེར་ནས་མིང་ཐོགས་བསྡད་པ་ནང་བཞིན་དོན་དམ་པའི་སྟེང་ནས་ཡང་བྱ་བ་བྱེད་སྟངས་ཟེར་ན་འདྲ། ད་ཆབ་སྲིད་སྐྱོང་སྟངས་ཟེར་ན་འདྲ། དེ་ཡང་ཅིག་ག་རེ་ཟེར་དགོས། གཞན་དང་མ་འདྲ་བ། ད་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་རེད་ཟེར་ན་ཕལ་ཆེར་མ་འགྲིག་པ་མེད་ཡོད་ནོ་གཅིག་ཡིན་ས་རེད་ལགས་ན། ཨོ་ལགས་སོ་ལགས་སོ། རྒན་ལགས་ཁོ་རང་ཡང་ཡོངས་གྲགས་ལ་ནི་སྡེ་དགེ་ཆོས་རྒྱལ་ཟེར་བྱས། ད་རྒན་ལགས་ཀྱིས་གོང་ལ་གསུངས་དུས་ཆོས་རྒྱལ་དེ་དྲུག་པ་དེ་ཆགས་གནང་གི་ཡོད་ཟེར་བ། བྱས་ཙང་ཆོས་རྒྱལ་ཞུ་ཡག་གི་སྲོལ་དེ་ག་འདྲས་སེ་ཆགས་པ་ཡིན་ན། སྐབས་དེ་དུས་ད་དེ་ཡང་ཁོ་རང་གིས་ད་ཅི་གོང་ལ་གསུངས་ནང་བཞིན་གྱི་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ཨ་ནི་དགོན་པ་མང་པོ་ཞེ་པོ་ཅིག་གི་གསར་བཞེངས་གནང་བ་ཟེར་བྱས། དགོན་པ་ཧ་ལམ་60 70་གསར་བཞེངས་ གནང་ཡོད་ས་རེད་བ། བྱས་ཙང་ཨ་ནི་ད་ག་ནང་བཞིན་གྱི་སྡེ་དགེ་པར་ཁང་བཞེངས་གནང་པ་འདི་འདྲ་ཅིག་གི་ཐོག་ནས་ཁོ་རང་ལ་ཆོས་རྒྱལ་གྱི་མཚན་འདི་ཐོགས་པ་འདི་ཆགས་ཀྱི་ཡོད་ན། ཨ་ནི་འདིའི་འབྲེལ་ཡོད་ཀྱི་ཡང་ཁོ་རང་གི་མཛད་རྗེས་འདི་གའི་ངོ་སྤྲོད་གནང་རོགས་གནང་། ད་རྒྱལ་པོ་ཁོ་རང་ཆབ་སྲིད་རྐྱང་པ་མ་ཡིན་པ་ད་བསྟན་པ་རིས་མེད་ཀྱི་ཐོག་ནས་ཨ་ནི་གུས་ཞབས་དང་མཆོད་བཀུར་རྒྱ་ཆེན་པོ་ཞུ་མཁན་ཅིག་ཡིན་པ་འདུག་འདིའི་སྐོར་ནས་ཨ་ནི་རྒན་ལགས་ཀྱིས་ང་ཚོར་ཡང་འགྲེལ་བཤད་ཞིག་གནང་རོགས་གནང་། དེ་རེད། ད་རང་གོང་དུ་རང་ང་ལ་སོང་བ་ནང་བཞིན་རྩ་བའི་ང་ཚོ་ཆོས་རྒྱལ་ཟེར་ཡས་དེ། ད་སྡེ་དགེ་ཟེར་གོང་དུ་ཞུས་པ་ནང་བཞིན་གྱི་ཐེངས་དང་པོ་བྱ་བ་གི་གནས་སྟངས་དམིགས་བསལ་བ་གཅིག་ཡིན་པ་དང་། བྱ་བ་གི་གནས་སྟངས་དམིགས་བསལ་བ་དེ་རྒྱལ་པོ་ལ་ཐོབ། དེ་ནས་རྒྱལ་པོ་གི་མིང་དེ་ད་ཡུལ་ཁམས་ལ་ཐོབ། དེང་སང་སྡེ་དགེ་ཟེར་ཡས་དེ་ཡུལ་ཁམས་གཅིག་མིང་ནང་ཆགས་འགྲོ་གི་འདུག་ཨ་ལ། ཁམས་སྡེ་དགེ་ཁམས་སྡེ་དགེ་ཟེར་ཡུལ་ཁམས་གཅིག་མིང་ཆགས་བསྡད་པ་དེ་རེད། ད་ཆོས་རྒྱལ་ཟེར་ཡས་དེ་སྡེ་དགེ་ཆོས་རྒྱལ། ད་ཆོས་རྒྱལ་ཟེར་ཡས་དེ་ད་གཙོ་བོ་གོང་དུ་རང་ང་ལ་སོང་བ་ནང་བཞིན་གྱི་ང་ཚོ་བོད་པ་གི་རྩ་བའི་མཚན་གྱི་འབོད་སྟངས་ལ་བརྟེན་འདུག་དཔེར་ན། རྩ་བའི་ཁོ་རྒྱལ་པོ་ཟེར་ན་འདྲ་གཅིག་ཡིན་པ་ལ། ཁོ་བྱ་བ་བྱེད་སྟངས་དེ་ཆོས་དང་མཐུན་པ་དང་། དེ་ནས་ཤེད་ཆེན་པོ་གནང་མཁན་དེ་ལ་རང་བཞིན་གྱི་ཆོས་རྒྱལ་ཟེར་ནས་མཚན་བཏགས་ཕུལ་བ་ད་དེ་འདྲའི་སྲོལ་ཅིག་འདུག་དེ་རྗེས་དེ་ད་གཙོ་བོ་མཛད་པ་གནང་ཕྱོགས་དང་། དེ་ནས་ཆབ་འབངས་སྐྱོང་སྟངས་དང་། དེ་ནས་བྱ་བ་བྱེད་སྟངས་ཀྱི་སྟེང་ནས་ད་ཆོས་རྒྱལ་ཟེར་ནས་མིང་ཐོགས་པ་གཅིག་རེད། ད་ཡང་འདི་ནས་ཡང་གསལ་བཤད་ནང་ཞུ་དགོས་པ་གཅིག་དེ་རྩ་བའི་ང་ཚོ་དེ་འདུག་དཔེར་ན་ཡུལ་ལུང་སོ་སོ་ལ་སོ་སོ་དབང་བསྒྱུར་མཁན་གྱི་ད་མི་སུ་ཡིན་པ་དེ་ལ་ཡང་མིང་འབོད་བྱེད་སྟངས་མ་འདྲ་བ་རེད། དཔེར་ན། ད་ང་ཚོའི་ཕྱོགས་ནས་ཡིན་ན་དེ་ད་སོ་སོ་ལུང་པ་ཆེ་ཆུང་ལ་མ་ལྟོས་ལུང་པ་དེ་ལ་དབང་བསྒྱུར་གནའ་སྔ་མོ། ད་ལུང་པ་སོ་སོ་ད་ལུང་པ་ལ་ཆེ་ཆུང་ད་མ་འདྲ་བ་ཡོད་པ་རེད། དེ་ཡིན་ན་ཡང་ད་ལུང་པ་ད་སོ་སོ་ལ་དབང་བསྒྱུར་མཁན་ད་ལུང་པ་ག་བ་ཡིན་ན་ལུང་པ་སོ་སོ་ལ་དབང་བསྒྱུར་མཁན་གྱི་དཔོན་པོ་ད་དབང་བསྒྱུར་མཁན་གྱི་ཁོ་ད་ཆབ་སྲིད་ཀྱི་དབང་ཚད་མཐོ་ཤོས་ཀྱི་མི་སྣ་དེ་ལ་འགོ་བ་ཟེར་ནས་བཤད་སྟངས་ཅིག་ཡོད་པ་རེད། འགོ་པ། ང་ཚོ་མང་ཆེ་བ་འགོ་བ་འགོ་བ་ཟེར་གི་རེད། འགོ་བ། ད་འགོ་བ་ཟེར་གི་རེད། ཡང་ང་ཚོ་མི་དེ་ནས་མར་འགྲོ་ན་ཡང་རིགས་ཅིག་གཙུག་དགེ་གཙུག་དགེ་ཟེར་ནས་ཡང་ཅིག་ཡོད་པ་རེད། གཙུག་དགེ་ཟེར་ནས་ད་དེ་ཡི་གེ་རྟགས་མཚན་འདྲ་མི་འདྲ་ཡོང་གི་འདུག་ཡང་ད་མི་ད་རྒྱལ་པོ་ས་མཚམས་དེ་ནས་མར་བོད་པ་དེ་ཚོ་བཤད་སྟངས་ཅིག་ཡོང་དུས། ད་སོ་སོ་ལ་དཔེར་ན་ང་ཚོ་རིགས་ཅིག་ཅོ་ནེ་གི་གཙུག་དགེ་ཟེར་ནས། ད་ཅོ་ནེ་དཔོན་པོ་ཟེར་གི་རེད། ཅོ་ནེ་གཙུག་དགེ་ཟེར་གི་རེད། དེ་ཅིག་དེ་དཔེར་ན་ཅོ་ནེ་དཔོན་པོ་ལྟ་བུ་ཡིན་ན་གནའ་སྔ་མོ་ད་མདོ་སྨད་དང་ལྷག་པར་དུ་རྒྱལ་པོ་ས་མཚམས་ཀྱི་ཕྱོགས་དེ་ལ་བྱས་པ་ཡིན་ན། ཆབ་འབངས་དང་མངའ་ཐང་གང་ཅིའི་སྟེང་ནས་བྱས་ན་གང་ལ་གང་འཚམ་ཆེན་པོ་འདྲ་ཅིག་རེད། དེ་ལ་ཡང་མང་ཆེ་བས་དཔོན་པོ་ཟེར་གི་རེད་ལ་གཙུག་དགེ་ཟེར་གི་རེད། དེ་རྗེས་དེ་འགོ་བ་ཟེར་ནས་ད་བེད་སྤྱོད་བཏང་གི་ཡོད་རེད། དཔོན་པོ་ཟེར་ནས་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་གཙུག་དགེ་ཟེར་ནས་བེད་སྤྱོད་བཏང་གི་ཡོད་རེད། གཅིག་དེ་རེད། དེ་ནས་ད་གཉིས་པ་དེ་ཡང་ཁོ་རྒྱལ་པོ་ཟེར་ནས་ཡང་རྒྱལ་པོ་ཟེར་ནས་ཡང་བེད་སྤྱོད་བཏང་གི་འདུག་མདོ་སྨད་ཕྱོགས་ལ། དཔེར་ན་ང་ཚོ་དེང་སང་ང་ཚོ་ན་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པའི་སྨད་རྒྱལ་པོ། ད་སྨད་རྒྱལ་པོ་ཟེར་ཡ་དེ། སྨད་རྒྱལ་པོ་ཟེར་ཡ་དེ་ཡིན་རྒྱུ་ད་ལུང་པ་གཅིག་གི་ཁོ་དཔོན་པོ་རེད། དེ་ལ་ཡང་ང་ཚོ་སྨད་རྒྱལ་པོ་སྨད་རྒྱལ་པོ་ཟེར་ནས་དེ་ལ་རྒྱལ་པོ་ཟེར་གི་རེད། རྒྱལ་པོ་ཟེར་ནས་ཡང་འགོ་བ་ཟེར་མཁན་ཡོད་པ་རེད། ཡང་ཡོངས་གྲགས་ཀྱི་རྒྱལ་པོ་སྨད་རྒྱལ་པོ་སྨད་རྒྱལ་པོ་ཟེར་ནས། དེ་ཡང་དེ་རེད། ད་ཡིན་རྒྱུ་ལུང་པ་སོ་སོ་གི་ཐ་སྙད་བེད་སྤྱོད་གཏོང་སྟངས་མ་འདྲ་བ། དཔེར་ན་ད་ལྟ་ངས་བཤད་བསྡད་པའི་ད་སྡེ་དགེ་ད་རྒྱལ་པོ་བསྟན་པ་ཚེ་རིང་ཟེར་ཡ་དེ་ལ་ང་ཚོ་རྒྱལ་པོ་རྒྱལ་པོ་ཟེར་ནས་མིང་བེད་སྤྱོད་བཏང་སྟངས་དེ་མཚམས་མཚམས་ལ་ང་ཚོ་རྒྱལ་པོ་ཟེར་ན། ཁོ་ཆབ་སྲིད་ད་འཛིན་སྐྱོང་དང་མངའ་ཐང་ཆ་ཚང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ད་དབང་སྒྱུར་གྱི་མི་སྣ་མཐོ་ཤོས་དེ་ལ་གོ་ཡུལ་ད་གོ་འགྲོ་བའི་ཉེན་ཁ་འདྲ་ཅིག་འདུག་དེ་ཡིན་ན་ཡང་གནའ་སྔ་མོ་ང་ཚོ་ད་ཅི་བེད་སྤྱོད་བཏང་སྟངས་ཅིག་དེ་ཡང་དེ་འདྲའི་རང་རེད་མི་འདུག་དེ་རྗེས་ནས་ཡོངས་གྲགས་ད་རྒྱལ་པོ་ཟེར་ན་གོ་བ་མ་འདྲ་བ་རེད། ལུང་པ་སོ་སོ་ཡང་ད་ཐ་སྙད་དེ་བེད་སྤྱོད་བཏང་སྟངས་མ་འདྲ་བ་འདུག་དཔེར་ན་ང་ཚོ་ད་རྒྱལ་རོང་རྒྱལ་ཁབ་18་ཟེར་དུས་ཡང་རྒྱལ་རོང་རྒྱལ་ཁབ་18་ནང་དེ་ལ་ཅོག་ཙེ་རྒྱལ་པོ་དང་ད་དེ་བཞིན་ཡང་རྒྱལ་པོ་མ་འདྲ་བ་མ་འདྲ་བ་ཡོད་རེད། ད་ཁོ་རྒྱལ་ཁབ་དེ་ལ་ཆེ་ཆུང་ལུང་པ་འདྲ་མི་འདྲ་ཡོད་རེད། དེ་ཡིན་ན་དེ་ལ་ཡང་ལུང་པ་སོ་སོ་སོ་བེད་སྤྱོད་བཏང་སྟངས་ནས་རྒྱལ་པོ་ཟེར་ནས་བེད་སྤྱོད་བཏང་མཁན་མང་པོ་ཡོད། དེ་ནང་བཞིན་ད་འདི་ཡང་རྒྱལ་པོ་རྒྱལ་པོ་ཟེར་ཡ་དེ་རྩ་བའི་གནའ་སྔ་མོ་ད་ཡང་དགའ་ལྡན་ཕོ་བྲང་ཡི་མངའ་འོག་ལ་ཆུང་ནས་མེད་པ་དང་ཁོ་རང་རང་བཙན་གྱི་རྒྱལ་ཁབ་ཡིན་པའི་གནས་སྟངས་དེ་འདྲ་མ་ཡིན་པ། དེ་ཡང་དེ་རེད། ད་ཁོ་རྒྱལ་པོ་ཟེར་ཡ་གོང་དུ་ཞུས་པ་ནང་བཞིན་ལུང་པ་ཆེ་ཆུང་ལ་མ་ལྟོས་སོ་སོ་ལ་དབང་བསྒྱུར་མཁན་གྱི་ཆབ་སྲིད་ཀྱི་མི་སྣའི་དབང་ཚད་མཐོ་ཤོས་ཡོད། ཁོ་ཆབ་སྲིད་ཀྱི་དབང་ཚད་མཐོ་ཤོས་ཡོད་མཁན་གྱི་མི་སྣ་དེ་ལ་ད་ཁོ་དེ་འདྲའི་ད་ཅིག་བེད་སྤྱོད་གཏོང་སྟངས་མ་འདྲ་བ་མང་པོ་ཡོད་པའི་དེའི་ནང་གི་གཅིག་དེ་རྒྱལ་པོ་ཟེར་དེ་རེད། ད་ང་རང་ཚོ་བོད་ཀྱི་ས་གནས་ལ་ས་གནས་སོ་སོ་རྒྱལ་པོ་རེད། ས་གནས་སོ་སོ་དཔོན་པོ་རེད་ཟེར་བྱས་འདི་གི་བཤད་སྲོལ་ཅིག་ཡོད་རེད་བ། ལའོ། བྱས་ཙང་ད་ཡིན་ནའི་ལས་འདི་ཡིན་ནའི་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འོག་ལ་ཡོད་པའི་ས་ཁུལ་དེ་ཅིག་ཆགས་ཀྱི་ཡོད་རེད་བ། ལགས། ད་རུང་ད་དཔེར་ན་ཞུ་ནི་དེ་ཞོར་དུ་ཞུ་བཞག་ན་དཔེར་ན་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡོད་ཟེར་ཡ་དེ། རྩ་བའི་ད་སྡེ་དགེ་དེ་དང་ད་དགའ་ལྡན་ཕོ་བྲང་བར་འབྲེལ་བ་བྱུང་སྟངས་དེ་ངས་ད་ལྟ་རོབ་ཅིག་ཞུས་པ་ཡིན་ན། དེ་ཕལ་ཆེར་ཐེངས་དང་པོ་ད་ཐེངས་དང་པོ་ཟེར་ན་མ་ད་ངས་ཁ་ཚོན་ཆོད་པོ་འགྲོ་མི་འདུག་ད། ད་སྔ་ཤོས་གཅིག་དེ་ད་སྡེ་དགེ་གི་གདུང་རབས་ཀྱི་སྐབས་ལ་བླ་ཆེན་བྱམས་པ་ཕུན་ཚོགས་ཟེར་ནས་གཅིག་ཡོད་རེད། ད་དེ་བླ་ཆེན་བྱམས་པ་ཕུན་ཚོགས་ཟེར་གཅིག་ཡོད་རེད། དེ་དེའི་སྐབས་ལ་དེ་བྱས་འདུག་དཔེར་ན་ད་གྲངས་ཀ་ལ་བྱེད་ཀྱི་རེད། གནའ་སྔ་མོ་ད་རྒྱལ་དབང་ལྔ་པའི་སྐབས་དེ་ལ། ད་གཙོ་བོ་གཙང་པ་དང་དེ་ནས་དགའ་ལྡན་ཕོ་བྲང་བ་དེ་ཚོའི་བར་ལ་ད་དམག་འཁྲུག་འགལ་ཟླ་ཡོང་། དེ་རྗེས་ནས་སོག་པོ་གི་ཆོས་དར་རྒྱལ་པོ་དང་ཁམས་གི་ད་བེ་རི་རྒྱལ་པོ། དེ་ནས་གཙང་པ་ད་གཙང་པ་སྡེ་སྲིད་ཁོ་ཚོ་མཉམ་འབྲེལ་གྱི་སྟེང་ནས་ལྷག་པར་དུ་སོག་པོ་ཆོས་དར་རྒྱལ་པོ་ད་སོག་པོ་ཆོས་དར་རྒྱལ་པོ་དང་དེ་ནས་ཁམས་བེ་རི་རྒྱལ་པོ་གཉིས་མཉམ་འབྲེལ་བྱས་ནས་ད་སྡེ་དགེ་ཕྱོགས་ཀྱི་ཁོ་བསྟན་པ་སྤྱི་དང་ལྷག་པར་དུ་ད་སྡེ་དགེ་ཕྱོགས་ནས་ཡོད་བསྡད་པའི་རི་བོ་དགེ་ལུགས་པའི་བསྟན་པ་སྤྱི་ཡོངས་ལ་ཧ་ཅང་གི་གཏོར་བཅོམ་དང་། དེ་ནས་དེ་འདྲའི་གི་བར་ཆད་ནོ་ཧ་ཅང་གི་ཤུགས་ཆེན་པོ་བྱུང་ངོ་། དེ་སྐབས་དེ་ལ་སྐུ་ཕྱིར་བསྟན་འཛིན་ཆོས་རྒྱལ་གྱིས་ད་རོགས་སྐྱོར་ཟེར་ན་དེ་འདྲའི་གི་སྟེང་ནས་བེ་རི་དང་དེ་ནས་ཆོས་དར་ཚོ་དཔེ་དེ་རྩ་མེད་བྱས་ནས། དེའི་སྐབས་དེ་ཅན་དུ་དེ་རྗེས་དེ་དེ་ཚོ་བཏང་ནས་ཡང་དེའི་རྩ་མེད་གནང་རྩ་མེད་གནང་བ་ཙམ་མ་ཟད་ད་དེའི་སྐབས་དེ་ནས་བཟུང་སྟེ་སྡེ་དགེ་གི་རྒྱལ་པོ་མངའ་ཐང་དེ་སྔར་ལས་ཀྱང་ད་ཡར་རྒྱས་འགྲོ་སོང་བའི་སྐད་ཆ་དེ་འདྲ་ཅིག་ཡོད་པ་རེད། དེ་ཡང་ད་དེ་དང་འབྲེལ་ནས་ཡང་གོང་གི་ད་སྡེ་དགེ་གི་ད་རྒྱལ་པོ་དེ་དང་ད་བླ་ཆེན་བྱམས་པ་ཕུན་ཚོགས་ཟེར་དེ་དང་དེ་ནས་དགའ་ལྡན་ཕོ་བྲང་ཡོད་པ་འབྲེལ་བ་གང་འཚམ་ཅིག་བྱུང་ཡོད་ས་རེད། ལྷག་པར་དུ་དེ་རྗེས་ནས་འདི་བྱས་འདུག་ད་སྒྲོལ་དཀར་ལགས་འདི་ཡི་མཁྱེན་གི་གནའ་སྔ་མོ་ང་ཚོ་ལོ་རྒྱུས་ཀྱི་སྟེང་ནས་ཕལ་ཆེར་རྒྱལ་བ་སྐུ་ཕྲེང་དྲུག་པ་ད་ལྔ་པའི་མཇུག་དང་དེ་ནས་དྲུག་པ་བདུན་པའི་སྐབས་དེ་ལ་ལྷ་བཟང་ཁང་གིས་ད་སོག་པོ་གི་རྒྱལ་པོ་ལྷ་བཟང་ཁང་གིས་ཁོ་རང་གི་སྲས་དེ་ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ནི་ད་ལྷ་ས་ནས་མར་གནས་དབྱུང་བཏང་བ་ཟེར་ན་གང་ལྟར་ཀྱང་པེ་ཅིན་ལ་ཁྲིད་མཁན་མར་ཁྲིད་འགྲོ་རུ་སོང་བ་རེད། ལམ་ཁ་ནས་བརླག་སོང་། གང་ལྟར་ད་དེ་ད་བཤད་མང་པོ་ཡོད་བསྡད་པ་དེ་རེད། དེ་ནས་ལྷ་བཟང་ཁང་ཁོ་རང་གི་སྲས་དེ་ད་རྒྱལ་བ་རིན་པོ་ཆེ་ད་སྐུ་ཕྲེང་ལྔ་པའི་སྤྲུལ་སྐུ་ད་རྒྱལ་བ་སྐུ་ཕྲེང་དྲུག་པ་ཡིན་ཟེར་ནས་ཡེ་ཤེས་རྒྱ་མཚོ་ཟེར་དེ་ད་ཁྲི་འདོན་བྱས་ཡོད་པ་རེད། ད་དེ་འདྲའི་སྐབས་ཅིག་ལ་རེད། ཁམས་ལི་ཐང་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་འཁྲུངས་པ་རེད། དེ་རྗེས་དེ་སྐལ་བཟང་རྒྱ་མཚོ་འཁྲུངས། དེ་ནས་དེ་རྒྱལ་བ་སྐུ་ཕྲེང་དྲུག་པའི་དེ་ཡང་སྤྲུལ་ཡིན་པ་དང་དེ་འདྲའི་གནས་ཚུལ་ཐོན་ཡོང་དུས། ད་དབུས་གཙང་ཕྱོགས་ནས་དེ་ད་ལྷ་བཟང་ཁང་སེམས་མ་བདེ། དེ་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་ཁོ་ཁྱུང་སྤྲུལ་རིན་པོ་ཆེ་སྐུ་ན་ཧ་ཅང་གི་ད་ཕྲ་ཕྲ་གྱི་གཞོན་གཞོན་རེད། དེ་ན་དེ་བཀྲོངས་ཡག་གི་ཆེད་དུ་བསྐོར་ནས་མི་མང་པོ་བཏང་གི་འདུག་ཨ། མི་མང་པོ་བཏང་དུས་སྐབས་དེ་སྡེ་དགེ་གི་དཔོན་པོ། ད་སྡེ་དགེ་གི་དཔོན་པོ་དེ་དེ་ལ་རྒྱབ་སྐྱོར་ཞུ་གི་བྱས་ཡོད་རེད། སྡེ་དགེ་དཔོན་པོ་དེ་དེ་ལ་རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་པའི་སྟེང་ནས་མཐའ་མ་ད་རྒྱལ་དབང་སྐལ་བཟང་རྒྱ་མཚོ་དེ་ད་སྡེ་དགེ་ཕྱོགས་ལ་གདན་འདྲེན་ཞུས། དེ་ནས་རིམ་པས་ད་ཁོ་ཚོའི་མཐུན་རྐྱེན་དང་རྒྱབ་སྐྱོར་ལ་བརྟེན་ནས་ད་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་རིམ་པས་ད་སྐུ་འབུམ་བརྒྱུད་ནས་ཡར་ད་དབུས་གཙང་ཕྱོགས་ནས་ཡར་ཕེབས་ཐུབ་པ། ཨོ་དེ་ཡང་ད་སྡེ་དགེ་རྒྱལ་པོ་གི་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན་ཁོ་ད་གནས་ཚུལ་མ་འདྲ་བ་འདྲ་གཅིག་རེད་ལ། དེ་ནས་བཟུང་སྟེ་རེད། ད་སྡེ་དགེ་རྒྱལ་པོ་དང་བོད་གཞུང་དགའ་ལྡན་ཕོ་བྲང་གི་བར་ལ་ད་འབྲེལ་བའི་གནས་སྟངས་དེ་མ་འདྲ་བ་ཞེ་པོ་ཡིན་ཟེར་ནས། དེ་ཡང་ལོ་རྒྱུས་ཅིག་འདུག་ཨ། དེ་འདྲའི་ལོ་རྒྱུས་ཅིག་དེ་ཡང་ད་ཁོ་ཚོ་བར་ལོ་རྒྱུས་ད་འབྲེལ་བ་ཡོད་སྟངས་ལ་གཅིག་དེ་ཡིན་ས་རེད། ད་གཅིག་དེ་ཡིན་ས་རེད། དེ་ནས་གཉིས་པ་དེ་ད་ལྟ་གོང་དུ་སྒྲོལ་དཀར་ལགས་གཅིག་འདས་སོང་སོང་། གཉིས་པ་དེ་ད་སྡེ་དགེ་ད་རྒྱལ་པོ་བསྟན་པ་ཚེ་རིང་དེ་ཁོ་ཆོས་བརྒྱུད་རིས་མེད་གི་ཟེར་དགོས་འདྲ། ད་ཆོས་བརྒྱུད་རིས་མེད་གི་ད་དགོན་སྡེ་ཡང་མང་པོ་གསར་བཞེངས་གནང་ཟེར་བྱས་ཟེར་དེ་འདྲའི་དེ་ཡིན་ས་རེད། ད་དཔེར་ན་དེའི་ནང་ད་དགོན་པ་མང་པོ་ཞེ་པོ་བཙུགས་གི་འདུག་དགོན་པ་དཔེར་ན་ད་ལྟ་ངེད་གཉིས་ད་དཔེ་གི་སྡེ་དགེ་ནས་ཡོད་བསྡད་པའི་སི་ཏུ་གི་དེ་དཔལ་སྤུངས་དགོན་པ་ཟེར་ཡ་དེ། ད་དཔལ་སྤུངས་དགོན་པ་ཟེར་ཡ་དེ་ཡང་ཐེངས་དང་པོ་ཕལ་ཆེར་འདི་སྐབས་ལ་རེད། ད་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་སྐབས་དེ་ལ་ཕྱག་བཏབ་པ་རེད། ཕྱག་བཏབ་པ་དཔལ་སྤུངས། ད་དཔལ་སྤུངས་ཟེར་ཡ་དེ་གཙོ་བོ་སི་ཏུ་སྐུ་ཕྲེང་། ད་ངས་སི་ཏུ་སྐུ་ཕྲེང་དེ་གསལ་པོ་དྲན་མ་སོང་། ད་བརྒྱད་པ་ཡིན་ནམ་ཅིག་གང་ལྟར་ཀྱང་ང་ཚོ་ཡོངས་གྲགས་ཀྱི་སི་ཏུ་མཁས་པ་དེ་རེད། སི་ཏུ་པཎ་ཆེན་ཟེར་དེའི་སྐབས་ལ་རེད། དེའི་སྐབས་ལ་ད་དཔལ་སྤུངས་དགོན་པ་དེ་ཕྱག་བཏབ་པ། དཔལ་སྤུངས་དགོན་པ་དེ་ཡང་དཔལ་གྱི་སྤུངས་པ་ཟེར་དེ་ལ་མ་འདྲ་བ་ཞེ་པོ་འདུག་ད་ཁོ་ད་ཆོས་དང་རིག་གཞུང་དང་ཨ་ནི་ཕུན་སུམ་ཚོགས་པའི་དགེ་མཚན་མང་པོ་ཞིག་སྤུངས་བསྡད་པ་དང་འཛོམས་བསྡད་པའི་རྒྱུ་མཚན་གྱིས་དཔལ་སྤུངས་དཔལ་སྤུངས་ཟེར་དེ་ཆོས་སྡེ་ཆེན་པོ་དེ་ཡིས་མཚོན་པའི་ད་རིས་མེད་ཀྱི་ཆོས་སྡེ་མང་པོ་ཅིག་དེའི་སྐབས་ལ་གསར་བཞེངས། དེ་སྡེ་དགེ་རྒྱལ་པོ་བསྟན་པ་ཟེར་ན་དེའི་སྐབས་ལ་གསར་བཞེངས་གནང་། ད་བཀའ་བརྒྱུད་ཀྱི་ཕྱོགས་ནས་དགོན་པ་བཏབ་ཡོད་ས་རེད། ས་སྐྱ་གི་ཕྱོགས་ནས་དགོན་པ་བཏབ་ཡོད་ས་རེད། རྙིང་མ་གི་ཕྱོགས་ནས་དགོན་པ་བཏབ་ཡོད་ས་རེད། དེ་ནས་དགེ་ལུགས་ཕྱོགས་ནས་དགོན་པ་བཏབ་ཡོད་ས་རེད། དེ་དང་དེ་ད་བཏབ་པ་ཙམ་མ་ཡིན་པ་དེ་ཚོ་གི་རྒྱུན་གྱི་ད་ང་ཚོ་ཡིན་ན་དཔེར་ན་ད་གྲྭ་པ་གཅིག་དགོན་པ་ནང་བསྡད་བསྡད་པ་ཙམ་གྱིས་ཁོ་འཚོ་བ་ཆོད་ཐབས་མེད་དེ། ད་འཚོ་བའི་སྟེང་དུ་ཡང་ད་དེང་སང་ཡིན་ན་མ་དངུལ་དེ་འདྲའི་བཞག་ཡ་འདྲ་བོ། དེ་ནས་ཡང་ད་གྲྭ་པ་ཚོ་ལ་ཁོ་ཁྲིམས་ལུགས་དང་དེ་ཚོ་གི་སྟེང་ནས་རྒྱབ་སྐྱོར་གྱི་དམིགས་བསལ་གྱི་རྒྱབ་སྐྱོར་འདྲ་ད་བྱེད་ཡ་དང་དེ་དང་དེ་ཡིས་མཚོན་པའི་ད་རྒྱལ་པོ་ཁོ་རང་ངོས་ནས་བསྟན་པ་རིས་མེད་ལ་དད་པ་ཡོད་པ་ཙམ་མིན་པ་དད་པ་ཡོད་པའི་རྣམ་འགྱུར་དེ་ཕྱི་ལ་བཏོན་ནས་ད་མཆོད་བཀུར་དང་བསྙེན་བཀུར་དེ་འདྲའི་རྒྱ་ཆེན་པོ་བྱེད་མཁན་དང་བསྟན་པ་དེ་ཚོ་ཡང་ད་རྒྱུན་གནས་དང་དར་སྤེལ་ཡོང་བ་ལ་ད་དེ་འགན་རྒྱ་ཆེན་པོ་བཞེས་ནས་ད་དེ་ཚོ་ཆ་ཚང་ལ་མཐུན་འགྱུར་ད་ཆེན་པོ་གནང་མཁན་ཅིག་ཡིན་པ་དེ་ཡང་ལོ་རྒྱུས་དེ་ཚོ་ནང་གསལ་པོ་འདྲ་ཅིག་ཡོང་གི་འདུག་ལགས། རེད་རེད། བྱས་ཙང་ད་ས་ཁུལ་དེའི་སོ་སོའི་ད་ས་ཆ་ད་གའི་ཨ་ནི་དཔོན་པོ་ཡིན་ནའི་རེད། རྒྱལ་པོ་སུ་གཅིག་ཡིན་པ་ཡིན་ནའི་ལས་ཡང་ང་རང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ནས་ཞུས་པ་ཡིན་ན་ཆོས་ལུགས་རིས་མེད་ད་ཆོས་བརྒྱུད་རིས་མེད་གནང་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་གཅིག་རེད་ལ། ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་གྱི་ཨ་ནི་སྡེ་དགེ་ཆོས་རྒྱལ་གྱིས་ད་ས་གནས་དེ་གའི་ནང་ལོགས་ལ་རིས་མེད་ཀྱི་དགོན་པ་བཞེངས་གནང་བ་གསུང་དུས་ཀ་ནས་འདི་ཡང་དམིགས་བསལ་ཞེ་དྲག་ཅིག་གི་ཆགས་གནང་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ད་ཁོ་རང་གི་མཛད་རྗེས་གླེང་བའི་སྐབས་ལ་ཡིན་པ་ཡིན་ན་ད་གལ་ཆེ་ཤོས་གཅིག་འདི་སྡེ་དགེ་པར་ཁང་གསར་བཞེངས་མཛད་གནང་བ་འདི་ཆགས་ཀྱི་ཡོད་རེད། པར་ཁང་ཆེན་པོ་འདི་ཐོག་མར་ཁོ་རང་གིས་ད་པར་ཁང་དེ་འདྲས་ཅིག་བཞེངས་གནང་ཡག་གི་བསམ་བློ་འདི་ཁོ་ཐང་གི་ཐོག་ལ་གསུང་སྲོལ་འདི་འགའ་ཤས་ཅིག་ཡོང་གི། བྱས་ཙང་འདིའི་ནང་ལོགས་ནས་ད་ལྟ་ངས་ཡང་ཤེས་རྟོགས་བྱུང་ཡག་གཅིག་དེ་ཡིན་པ་ཡིན་ན་ཨ་ནི་སྐབས་དེ་དུས་ད་ཉི་མ་ཁ་ཤས་རིང་ག་ཨ་ནི་ཅིག་ཕྲུ་གུ་ཆུང་ཆུང་ཅིག་གིས་ཡི་གེ་ཀློག་པའི་སྒྲ་འདི་ཅིག་ཐོས་གནང་བྱས་བྱས་ཁོ་རང་གིས་འཚོལ་ག་ཐད་དུས་མ་རྙེད་པའི་གནས་ཚུལ་དེ་འདྲས་ཅིག་གི་ཐོག་ནས་ད་བཀའ་འགྱུར་བསྟན་འགྱུར་པར་ཤིང་ལ་བརྐོས་ཡག་གི་དགོངས་པ་འདི་དེ་ནས་བྱུང་བའི་འདྲས་ཀྱི་གཏམ་རྒྱུད་ཅིག་འདུག་འདི་རྒན་ལགས་ཡང་ག་འདྲ་ཅིག་ཆགས་ཀྱི་ཡོད་ན། ཨ་ནི་བོད་ལ་པར་ཁང་ད་ཁག་ཅིག་བྱུང་གནང་ཡོད་པའི་ནང་ལོགས་ནས་སྡེ་དགེ་པར་ཁང་འདི་ཡིན་པ་ཡིན་ན་ཡང་གྲགས་ཆེ་ཤོས་ཀྱི་གྲས་ཅིག་ཆགས་ཀྱི་ཡོད་རེད་པ། ད་པར་ཁང་དེ་གསར་བཞེངས་གནང་དུས་ཡིན་པ་ཡིན་ན་སྟབས་བདེ་པོ་དེ་འདྲས་ཅིག་མ་རེད། སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་མཐུན་རྐྱེན་དང་མང་པོ་ཅིག་གི་ཐོག་ནས་བྱས་ཙང་ཁོ་རང་ལ་ད་སྐབས་དེ་དུས་ཅིག་གི་པར་ཁང་དེ་འདྲས་ཅིག་གསར་བཞེངས་དགོས་ཀྱི་ཡོད་པ་ཡིན་ན་དེ་མཐུན་རྐྱེན་གྱི་ད་གཞི་གཙོ་བོ་དེ་ཁོ་རང་གིས་ག་རེ་ཅིག་གནང་ཡོད་རེད། ལགས་ད་ག་རང་ད་དེ་རྩ་བའི་གོང་དུ་རང་ང་ལ་སོང་བ་དེ་རེད། སྡེ་དགེ་ད་པར་ཁང་ཆེན་པོ་བཀའ་འགྱུར་དང་བསྟན་འགྱུར་གྱིས་མཚོན་པའི་པར་ཤིང་མང་པོ་ཞེ་པོ་ཅིག་བརྐོས་ཡོད་པ་རེད། དེ་རྗེས་དེ་ད་རྩ་བའི་ཁོ་པར་ཤིང་གི་སྟེང་ནས་ཧ་ཅང་གི་མཚན་སྙན་ཆེན་པོ་རེད། དེ་ཡིན་ན་ལོ་རྒྱུས་ཀྱི་སྟེང་ནས་བྱས་པ་ཡིན་ན་ཡང་བོད་ཀྱི་པར་ཁང་ཐེངས་དང་པོ་ད་མ་རེད། དཔེར་ན་ད་བཀའ་འགྱུར་གྱི་པར་ཤིང་ལྟ་བུ་མཚོན་པ་ཡིན་ན་དེའི་གོང་ནས་བོད་ལ་བཀའ་འགྱུར་གྱི་པར་ཤིང་རིགས་འགའ་ཤས་ཅིག་ཡོད་རེད། དེའི་སྐོར་ཅིག་ཅིག་ནས་ཉི་ཧོང་ནས་ཡོང་གི་ཡིན་ན་ཡང་ད་དེ་སྐབས་དེ་ད་ལོ་རྒྱུས་ཀྱི་གནས་སྟངས་ཁོ་རྒྱབ་ལྗོངས་ཀྱི་གནས་ཚུལ་མ་འདྲ་བ་འདྲ་གཅིག་དེ་རེད། དེ་ནས་གཉིས་པ་དེ་གོང་དུ་རང་ག་ལ་སོང་བ་ནང་བཞིན་གྱི་རྩ་བའི་ང་ཚོ་མི་སུ་ཡིན་ན་དེ་འདུག་བྱ་བ་ག་རེ་བྱས་པ་ཡིན་ན་ཡང་རྩ་བའི་དེ་ལ་རྐྱེན་འདྲ་བོ་ཅིག་ད་ཆེ་ཆུང་ལ་མ་ལྟོས་པའི་ད་རྐྱེན་འདྲ་བོ་ཅིག་ཡོང་གི་འདུག་དཔེར་ན་ད་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་ཡིན་ན་རྩ་བའི་སྐུ་ན་གཞོན་དུས་ནས་བཟུང་སྟེ་ཆོས་དང་རིག་གཞུང་དེ་ཚོ་ལ་ཧ་ཅང་གི་དོ་སྣང་ཆེན་པོ་ཡོད་མཁན་དང་། དེ་ནས་ད་གཙོ་བོ་སངས་རྒྱས་ཀྱི་བསྟན་པ་དེ་རྗེ་རིན་པོ་ཆེ་རྒྱུན་ད་རྗེ་རིན་པོ་ཆེ་གསུངས་བྱས་པ་ད་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་འབྱུང་པོ་འཛིན་ཏེ་སྒྲུབ་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཟེར་ནས་རྗེ་རིན་པོ་ཆེ་གིས་ད་ཐུགས་སྨོན་གནང་བ་ནང་བཞིན་གྱི་ཅི་བྱས་ན་ད་རྒྱལ་པོ་འདི་ཚོ་དངོས་གནས་དེ་ཡིན་ས་རེད། ག་དུས་ཡིན་ན་དངོས་གནས་ད་སངས་རྒྱས་ད་འགྲོ་བའི་ད་བདེ་སྐྱིད་ཀྱི་གཞི་རྩ་ཡིན་པའི་སངས་རྒྱས་ཀྱི་བསྟན་པ་དེ་ག་འདྲ་བྱས་ན་ད་མུ་མཐུད་དེ་གནས་གི་རེད། ཨ་ནི་ག་འདྲ་བྱས་ན་འཕེལ་རྒྱས་འགྲོ་གི་རེད། སངས་རྒྱས་ཀྱི་བསྟན་པ་མུ་མཐུད་དེ་གནས་པ་ལ་ངས་ག་རེ་བྱས་ན་ཡག་ས་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་འཕེལ་རྒྱས་འགྲོ་བ་ལ་ངས་བྱ་བ་ག་རེ་ག་རེ་བྱས་ན་ཡག་ས་རེད་ཟེར་འགྲོ། ག་དུས་ཡིན་རུང་དེ་འདྲ་ལ་བསམ་བློ་བཏང་བསྡད་དུས་རྐྱེན་ག་འདྲ་ཡིན་ན་ཡང་ཁ་ཕྱོགས་དེ་འདྲ་ཅིག་ལ་རང་བཞིན་གོ་འགྲོ་བ་འགྲོ། དེ་འདྲའི་ཅིག་ཡོང་ས་ར་སྤྱིར་བཏང་མིའི་ཁོ་རང་བསམ་བློ་གཏོང་སྟངས་ལ་མ་འདྲ་བའི་ཁྱད་པར་འདྲ་ཞིག་ཡོང་འདུག་དེ་བཞིན་དུ་ད་ལྟ་གོང་དུ་རང་ག་ལ་སོང་བ་ནང་བཞིན་སྐབས་དེ་འདྲའི་རྩ་བའི་ད་གཞི་རྩ་གི་དེ་འདྲའི་དགོངས་པ་ཟེར་ན་འདྲ་དེ་འདྲའི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན་པ་ཡིན་དུས། ད་དེ་འདྲའི་ཁོ་ད་དེང་སང་གི་ཆ་རིག་ཅིག་བསམ་བློ་གཏོང་སྟངས་བྱས་པ་ཡིན་ན་སྤྱིར་བཏང་ཁོ་ལྷ་སྒྲུང་རྣམ་པ་འདྲ་དེ་འདྲའི་གོ་སྲིད་ཀྱི་རེད། དེ་ཡིན་ན་ཡང་རྩ་བའི་རྒྱལ་པོ་ཁོ་རང་དེ་གི་ཁོ་བསམ་བློ་གཏོང་སྟངས་དེ་ནི་མ་འདྲ་བ་ཡོད་པ་ཡིན་དུས། ད་དེ་འདྲའི་གི་གོང་དུ་སྐབས་གཅིག་ལ་ད་ཉི་མ་འགའ་ཞིག་རིང་བོད་ཡིག་ཅིག་གིས་ད་ཡི་གེ་དཔེ་སྒྲ་གསལ་བོ་ཀློག་བསྡད་པ་ཨོ་དེ་འདྲའི་གི་གོ་འདུག་ད་དེ་འདྲའི་གོ་དུས། ད་རྒྱལ་པོ་ཁོ་རང་དེ་ལ་ད་དམིགས་བསལ་དོ་སྣང་རང་གནང་། ད་ནི་བོད་ཡིག་དེ་ག་བ་འདུག་ད་ཡི་གེ་ཀློག་མཁན་དེ་བོད་ཡིག་སུ་རེད། དེ་ག་བ་འདུག་དེ་ཡི་ཐོག་མའི་ཐ་མ་རྩད་གཅོད་བཏང་དུས། ད་སྒྲ་གོ་བདེ་བ་མ་གཏོགས་རྩད་གཅོད་བཏང་བའི་སྐབས་བོད་ཡིག་དེ་ཁྱོན་ནས་གོ་རག་རྒྱུ་མེད་པ་འདྲ་བོ་ཅིག་དེ་འདྲ་ཡིན་པ་ཡིན། དེ་ཡང་ཁོ་ད་རྟགས་མཚན་དམིགས་བསལ་བ་འདྲ་བོ་ཅིག་དེ་ད་དེ་ཡི་ཆེད་དུ་ད་ཁོ་རྟགས་མཚན་དམིགས་བསལ་བ་འདྲ་བོ་ཅིག་རེད་འདུག་རྟགས་མཚན་དམིགས་བསལ་བ་ཅིག་ཡིན་པ་དང་དེ་ནི། ད་རྐྱེན་དེ་ཚོ་གི་སྟེང་ནས་ད་དངོས་གནས་ད་པར་ཤིང་དེ་འདྲའི་བརྐོ་དགོས་ཡ་གི་བསམ་བློ་འདྲ་བོ་ཅིག་ད་ཡོད་ས་རེད། དེ་འདྲའི་དགོངས་པ་འདྲ་བོ་ཅིག་དེ་འཁོར་ཡོད་ས་རེད། འཁོར་ཡོད་ས་རེད། གཅིག་དེ་དེ་ཚོ་གཅིག་བྱས་ན་ད་སྔ་མ་ད་དེ་སྐབས་དེ་དེང་སང་འདྲ་བོ་ད་མ་རེད། འགྲིམ་འགྲུལ་དང་ཅིག་ཆ་ཚང་དཀའ་ངལ་གི་སྟེང་ནས་རེད་མ། དེ་སྐབས་དེ་ཡིན་རྒྱུ་དེ་གཡུང་དྲུང་གི་བཀའ་འགྱུར་དེ་དེ་དུས་པར་ཤིང་ལ་ཕལ་ཆེར་བརྐོས་ཚར་ཡོད་ས་ཡོད། ད་འཇང་གི་ས་དམ་རྒྱལ་པོ་བཀའ་འགྱུར་དེ་དེ་དུས་ཕལ་ཆེར་དེ་དུས་བརྐོས་ཚར་ཡོད་རེད། དེ་ནས་དེ་ནང་བཞིན་དེ་ད་ཅོ་ནེ་གི་བཀའ་འགྱུར་ཕལ་ཆེར་དེ་དུས་པར་ཤིང་བརྐོས་ཚར་ཡོད་རེད། ཅིག་བྱས་ན་གཟིགས་ཡོད་ཀྱི་རེད། དེ་ཚོ་སྟེང་ནས་ཅིག་བྱས་ན་ཐུགས་ཀྱི་རྐྱེན་རོ་ཕྲན་བུ་ཅིག་ཡོད་ཀྱི་རེད། དེ་ཡིན་ན་དེ་འདྲས་རེད། ད་གཉིས་པ་དེ་ཡང་འདི་འདུག་བ། ད་དེ་འདྲའི་དགོངས་པ་ཡོད་པའི་སྐབས་དེ་འདྲས་ཅིག་ལ། ད་སྡེ་དགེ་ཁོ་རང་ཚོ་གྲྭ་པ་ཁོ་གྲྭ་ལས་ངན་ལྷ་དབང་ཟེར་ནས་མི་གཅིག་ཡོད་ས་ར། དེ་ཡང་ད་ཁོ་རང་ཆུང་དུས་ནས་ད་དེ་ད་ཤུགས་དེ་ལ་སྤྱིར་བཏང་ཡི་གེ་ཤེས་མཁན་དེ་དཀོན་པོ་ར་ཡོད་ས་རེད། ན་ཁོ་རང་ཆུང་དུས་ནས་བཟུང་སྟེ་ཡི་གེ་འབྲི་ཀློག་གཉིས་ཀ་ལ་ད་དགའ་མཁན་ཅིག་དང་དགའ་བ་ནང་བཞིན་ཡི་གེ་འབྲི་ཀློག་གཉིས་ཀ་ལ་གང་ལ་གང་འཚམ་གྱི་རང་མགོ་ཐོན་མཁན་ནང་གཅིག་ད་ཡིན་པའི་སྐད་ཆ་ནང་གཅིག་འདུག་ཡིན་དུས་ཁོའི་རྨི་ལམ་ལ་ཡང་ད་དེ། ད་རྨི་ལམ་ནང་བྱུང་དུས་དེ་སྔ་ཁྱོན་ནས་མཐོང་མ་མྱོང་བ་ནི་གང་ཞིག་ད་རྨི་ལམ་ནང་བྱུང་དུས་ཤོག་གུའི་སྟེང་ཡི་གེ་ཡོད། ད་ཤོག་གུའི་སྟེང་ཡོད་བསྡད་པའི་ཡི་གེ་དེ་ཤིང་མགོ་མར་སྦྱར། དེ་ནས་དེ་བརྐོ་ཡོང་དུས་ཤིང་མགོ་པའི་ཡི་གེ་གསལ་བོ་གཏོར་བསྡད་པ་ནོ་དེ་འདྲའི་གི་རྨི་ལམ་ཅིག་བཏང་། ད་རྨི་ལམ་དེའི་རྐྱེན་གྱིས་ནི་ཁོ་རང་དེ་པར་ཤིང་བརྐོ་གི་བརྐོ་འདུག་བརྐོ་དུས་གཞི་ནས་ད་རྒྱལ་པོ་ལ་དེ་འདྲའི་ད་དུམ་དུ་ཟེར་ན་འདྲ་དེ་འདྲའི་འཆར་གཞི་ཡོད་པ་ཅིག་ཧ་གོ། དེ་ནས་ཁོ་རང་གི་དེ་ལ་བསམ་བློ་དེ་འདྲའི་ཡོད། དེ་ཡོད་པ་དེ་ཐ་མ་ཁོ་རང་པར་ཤིང་ཆ་ཚང་དེ་རྒྱལ་པོ་ལ་ད་དེ། རྒྱལ་པོ་ལ་ཕུལ་ཡ་ཅིག་དེ་ཁེལ་ཡོང་འདུག་ཁེལ་ཡོང་དུས་ད་ང་ཚོ་སྡེ་དགེ་དེ་པར་ཁང་ཡོད་ས་གི་ས་སྟོང་དེ་ལ་ད་ཁོ་རང་ཁེལ་ཡོང་། དེ་ཁེལ་ཡོང་སྐབས་དེ་ལ་རྒྱལ་པོ་སྤྱི་དང་ད་གོང་དུ་ཞུས་པ་ནང་བཞིན་གི་ཆོས་དང་རིག་གཞུང་དེ་ལ་དམིགས་བསལ་གི་ཆོས་ལུགས་སྟེང་ནས་བྱས་པ་ནི་དད་པ་དང་དེ་ནས་དེང་སང་སྐད་ཆ་བྱས་པ་ནི་གུས་ཞབས་ཡོད་མཁན་ཅིག་ཡིན་པ་ཡིན་དུས་ཁོ་པར་ཤིང་དེ་ཚུར་ཁེལ་ཡོང་དུས་དེ་ཚོ་ལ་སེར་ཕྲེང་དང་སྣེ་ལེན་ཞིག་ཁོ་རྒྱ་ཆེན་པོ་ཅིག་ཡོང་དུས་ཁོ་པར་ཤིང་ག་ས་གི་གྲི་དང་དེ་ནས་ད་དེ་ཚོ་འགྲོ་ནས་པར་ཤིང་ཆ་ཚང་ས་འཐོར་བྱུང་བ་རེད། འཐོར་སོང་དུས་དེ་ནས་ད་སྡེ་དགེ་ཁོ་རང་ཚོ་ད་གྲྭ་པ་ལྷ་དབང་ཚོ་ཅིག་དེ་ཡར་སྒོམ་བཞིན་པའི་སྐབས་ལ་རྒྱལ་པོ་ད་རྩ་ནས་མ་དེ་ཡར་མ་འགྲོ་ད་ག་རང་བཞག་བྱས་ནས་རྟེན་འབྲེལ་ཡག་པོ་ཆགས་སོང་། ད་ངས་ས་འདི་ལ་ད་ག་རང་པར་ཤིང་བརྐོ་ཡག་གི་ད་བཟོ་གྲྭ་ཟེར་ན་འདྲ་ད་པར་ཁང་ཅིག་བཙུགས་ཀྱི་ཡིན་གསུངས་ནས། ད་གཙོ་བོ་རྐྱེན་རོ་དེ་འདྲས་ཅིག་འདུག་རྐྱེན་ད་རྐྱེན་དེ་འདྲས་ཀྱི་སྟེང་ནས་ད་པར་ཁང་བརྐོ་ཡག་གི་ད་དགོངས་པ་ཞིག་དགོས་ན་རེད། པར་ཁང་བརྐོ་ཡག་གི་བསམ་བློ་ཁོ་ཐག་ནང་ཐོན་བཏང་བོ་དེ་ཅིག་དེ་འདྲས་ཀྱི་འཁོར་འདུག་དེ་ཅིག་དེ་ནས་ཅིག་གཞན་གཅིག་འདི་འདུག་ད་ཡང་ཆེན་པོ་གཅིག་གི་ད་དངོས་གནས་ཤུགས་ཀྱིས་ན་ད་ཅིག་སྨོན་ལམ་རེད། ཤུགས་ཀྱིས་ན་རྒྱལ་པོ་ཁོ་རང་བསྟེན་འདུག་ག་དུས་ཡིན་ན་ད་གཙོ་བོ་དཀོན་མཆོག་གསུམ་ལ་ཡིད་ཆེས། དེ་ནས་ལས་འབྲས་ལ་བློ་གཏད། དེ་ནས་ཆོས་སྐྱོང་སྲུང་མ་དེ་ཚོ་ཁོ་དམ་ཚིག་ཅན་གྱི་ཆོས་སྐྱོང་སྲུང་མ་དེ་ཚོ་ལ་ཡང་ཁོ་འཕྲིན་ལས་སྐྱོར་མཁན་དེ་འདྲའི་མ་འདྲ་བ་མི་མ་འདྲ་བ་ཞིག་ཡིན་པ་ཡིན་དུས། ཁོ་རང་གི་ད་ཀླད་པའི་བྱ་བ་དང་ ད་ཕུན་སུམ་ཚོགས་པའི་བྱ་བ་དེ་ལེགས་འགྲུབ་ཡོང་བའི་ཆ་རྐྱེན་དེ་ཡོང་བ་ཟེར་ན་ན་མ་འགྲིག་རང་འགྲིག་གི་རང་བཞིན་གྱི་དེ་ས་བརྐོ་བ་དང་མཉམ་དུ་ད་འདི་ལ་པར་ཁང་ཅིག་རྒྱག་གི་ཡིན་ཟེར་ནས་ས་བརྐོ་བ་དང་མཉམ་དུ་པར་ཁང་རྒྱག་གི་ཡིན་ཟེར་ས་ནང་དེ་ནས་ད་དེང་སང་ཡིན་ན་གསེར་མང་པོ་ཅིག་ཐོན་པ་རེད་ཟེར་ནས། གསེར་མང་པོ་ཅིག་ཐོན་པ་ད་གསེར་གྱི་གཏེར་ཟེར་ན་ན་སྔ་མ་ཅིག་གསེར་མ་བསྡུས་བཞག་པ་གསེར་མང་པོ་ཅིག་ཐོན་པ་རེད། དེ་ཅི་དེ་ད་དངོས་གནས་མ་འགྲིག་རང་འགྲིག་ཟེར་ན་གོང་དུ་ནང་ད་ཞུས་པ་ནང་བཞིན་དཀོན་མཆོག་དང་དེ་ནས་ཆོས་སྐྱོང་དེ་ཚོ་འཕྲིན་ལས་ཡིན་གྱི་རེད། དེ་ནས་གསེར་མང་པོ་ཅིག་རག་དེ་ནས་གསེར་དེ་ད་པར་འཇུག་གི་གཞི་རྩ་ནང་གཙོ་བོ་དེ་འདྲས་ཀྱི་སྟེང་ནས་ད་པར་ཁང་པར་ཤིང་དེ་ཚོ་བརྐོ་ཡ་འགོ་འཛུགས་ནང་ཞིག་གནང་འདུག་ད་དེ་གང་ལྟར་རྩ་བའི་དགོན་པ་ཁོ་ཐང་དང་དེ་ནས་ཕྱི་ནང་གི་རྐྱེན་འདྲ་མི་འདྲ་ཡོད་བསྡད་པ་དང་དེ་ད་གནས་སྟངས་ནང་ད་མདོར་བསྡུས་བྱས་ན་དེ་འདྲས་ཀྱི་ཡིན་པའི་བཟོ་འདྲ་ཅིག་ཡིན་ས་ཡོད་ལགས་ན། ཨོ་ལགས་སོ་ལགས་སོ། བྱས་ཙང་ད་ཡིན་ནའི་ལས་དུས་ཚོད་འདི་འདྲས་ཅིག་གི་སྐབས་ལ་ད་ང་རང་ཚོ་བོད་ཀྱི་ཁམས་སྡེ་དགེ་ཁུལ་ལ་ནི་པར་ཁང་ཆེན་པོ་འདི་འདྲས་ཅིག་གི་བསྐྲུན་ཐུབ་པ་དེ་ཡིན་པས་ན་ཞེ་དྲག་ཅིག་གི་གཟི་བརྗིད་ཅིག་རེད་ལ། ད་དུས་ད་ལྟ་བར་དུ་ང་ཚོ་མཇལ་ཡ་ཡོད་པ་ཅིག་གི་ཆགས་ཀྱི་ཡོད་རེད། ད་གསུང་ཡ་བྱས་ན་སྡེ་དགེ་པར་ཁང་དེའི་རིག་གནས་གསར་བརྗེའི་སྐབས་ལ་ནི་ས་ཁུལ་དེའི་མི་མང་ཚོས་ནི་སྲུང་སྐྱོབ་གནང་ཡ་དང་ནི་པར་ཤིང་སྐྱོན་ཤོར་བ་འདི་གས་ལ་ད་བཟོ་བཅོས་ད་འདི་གས་ཀྱི་ཐོག་ནས་ད་ལྟ་བར་དུ་འདུག་སེ་གནས་ཐུབ་པ་ཅིག་བྱུང་བ་རེད་ལ། སྡེ་དགེ་ཁུལ་ལ་ཆ་བཞག་ནས་ལས་པར་ཤིང་བརྐོས་མཁན་དེ་ཡང་ས་ཁུལ་དེའི་ཁྱད་ཆོས་ར་ཅིག་གི་ཆགས་བསྡད་འདུག་ཨ། བྱས་ཙང་ད་རྒྱལ་པོ་ཁོ་རང་ཡང་དགུང་ལོ་52་ལ་ཕེབས་པའི་སྐབས་ལ་ད་སྡེ་དགེ་པར་ཁང་འདི་དངོས་སུ་བཞེངས་ཡག་གི་ད་ལས་གཞི་འདི་དབུ་འཛུགས་གནང་ཡོད་ས་རེད། དེ་དུས་ད་རྒན་ལགས་པར་ཁང་ལབ་དུས་ཅིག་གི་ཁང་པ་ཅིག་བརྒྱབ་བཞག་པའི་མ་འགྲིག་པའི་ཐོག་ལ་ཨ་ནི་གི་ལས་ཀ་འདི་ཞེ་པོ་ཅིག་གི་རྒྱ་ཆེན་པོ་ཅིག་གི་ཆགས་ཀྱི་ཡོད་རེད་པ། དེ་དུས་པར་ཤིང་གི་ཡིག་གཟུགས་གཙོ་བོ་འདི་ག་པར་གཞི་བཅོལ་ཡོད་ན། ད་མི་མང་པོ་ཅིག་ལ་ཨ་ནི་ཡི་གེའི་བྲིས་རྩལ་བསླབ་གནང་པའི་གྲས་ནས་ཨ་ནི་ཡི་གེ་འབྲི་མཁན་ཅིག་གི་གདམ་ཡག་ད་དེ་འདྲས་ཅིག་གི་གནང་འདུག་ཨ། དེ་ཡང་ལས་གཞི་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ། ས་ཁུལ་འདི་ནང་ཆ་བཞག་པ་ཡིན་ན། ད་རང་ད་རང་། ད་གོང་དུ་དེའི་ཞོར་དེ་རེད། གོང་དུ་སྒྲོལ་དཀར་ལགས་དེས་གསུངས་པ་ནང་བཞིན་རྩ་བའི་སྡེ་དགེ་གི་པར་ཁང་ཆེན་པོ་དེ་ལ་རིག་གནས་གསར་བརྗེ་ཆེན་པོ་སྐབས་དེ་ལ་ད་དཔེར་ན་ང་ཚོ་ས་གནས་སོ་སོ་མ་འདྲ་དཔེར་ན་ཅོ་ནེ་གི་བཀའ་འགྱུར་དེ་ཚོ་ལ་ད་དེའི་སྐབས་དེ་ལ་ཁོ་གཏོར་སྐྱོན་འགྲོ་ཐེབས་སོང་བ་རེད། ད་ཅོ་ནེ་གི་བཀའ་འགྱུར་པར་ཤིང་དེ་ལ་ཁ་ཆེ་གི་དཔུང་ཁག་དེ་ཚོ་མེ་སྲེག་བཏང་ཁོ་ཐག་ནས་མེད་པ་བཟོ་བཞག་རེད། སྡེ་དགེ་ད་སྡེ་དགེ་པར་ཁང་དེ་ལ་རིག་གནས་གསར་བརྗེ་ཆེན་པོ་སྐབས་གོད་ཆག་ཆེན་པོ་མ་བྱུང་ཟེར་ནས་ཡོངས་གྲགས་ལོ་རྒྱུས་དེ་རེད། ད་ཅི་བྱས་ན་དང་པོ་ལ་ཅིག་སྒྲོལ་དཀར་ལགས་དོ་སྣང་བྱུང་ཡོད་རེད། སྔ་མ་དེ་ད་སྡེ་དགེ་ཟེར་ན་འདྲ་ཁམས་གི་ད་ཡང་ལེན་རྡོ་རྗེ་ཟེར་ནས་སྔ་མ་བོད་རང་སྐྱོང་ལྗོངས་ཀྱི་རྩ་འཛུགས་གཞོན་པ་ཡིན་ནའི་ཅིག་དཔོན་པོ་ཞིག་ངེས་ཅིག་ཡོད་གཞི་ནས། ད་དེ་གང་ལྟར་ཁོང་མ་འདྲ་བ་འདྲ་ཅིག་ཡོད་རེད། ད་རྩ་བའི་བོད་ཀྱི་ལ་ཞེན་ཤུགས་ཆེན་པོ་ཡོད་མཁན་དང་། དེ་ནས་ཁོ་རང་ད་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་མཁས་པ་ཡིན་མིན་གང་ལྟར་ཀྱང་། ད་མི་རིགས་རང་གི་ངོ་བོའི་སྟེང་ནས་བྱས་པ་ཡིན་ན། ཆོས་ལུགས་ལ་དགའ་ཞེན་ཡོད་མཁན། བོད་སྐད་དང་རིག་གཞུང་ལ་དགའ་ཞེན་ཡོད་མཁན། དགའ་ཞེན་ཡོད་པ་ཙམ་མ་ཡིན་པ་སྐད་དང་རིག་གཞུང་དེ་ཚོ་རྒྱུན་འཛིན་དང་དར་སྤེལ་གྱི་སྟེང་དུ་ཁ་ཞེ་གཉིས་མེད་ཀྱི་ཁོ་རྒྱབ་སྐྱོར་བྱེད་མཁན་དང་ལས་ཀ་བྱེད་མཁན་དེ་འདྲས་ཅིག་རེད་འདུག་དེ་རྗེས་དེ་གང་ལྟར་ཀྱང་ཁོ་རང་ངས་སྔ་མ་ཁོ་རང་གཏམ་བཤད་དེ་འདྲས་འགའ་ཞིག་ཉན་མྱོང་། ཁོ་རང་གཏམ་བཤད་ཡིག་ཐོག་བཟོ་བྱ་བ་དེ་འདྲས་ཡོད་པ་རེད། ཁོ་ངས་ད་ལྟ་དྲན་པ་ཡིན། ཁོ་གསུང་སྟངས་བྱས་ན་སྔ་མ་ཁོ་རང་བཙོན་ཁང་ནང་ཡོད་པའི་སྐབས་དེ་སྡེ་དགེ་གི་པར་ཁང་ཆེན་པོ་དེ་ལ་གཏོར་སྐྱོན་བཏང་ཡག་གི་གྲ་སྒྲིག་བྱེད་བཞིན་པའི་ད་བྱེད་ཀྱི་ཡོད་པའི་དེ་འདྲའི་གནས་ཚུལ་གོ་དུས། ཁོ་རང་དེ་བྱས་འདུག་ཁོ་རང་ཀྲོང་ལ་ཡིན་ས་ཡོད། ཕལ་ཆེར་ཀྲོང་ལ་ཡིན་ན་གཅིག་ལ་གསང་བའི་ཐོག་ནས་ཡི་གེ་ཅིག་བསྐུར་འདུག་ཡི་གེ་དེ་ཕར་བསྐུར་ཐབས་བྱེད་མཁན་དེ་ཁོ་རང་སྐྱེ་དམན་ཅིག་ཡིན་ས། དེ་རྗེས་ནས་ཁོ་རང་སྐྱེ་དམན་དེ་དཔེ་འདི་བྱེད་ཀྱི་འདུག་དཔེ་བཀའ་དྲིན་ཆེན་པོ་དཔེ་ཡག་པོ་ཡོད། དཔེ་ཕན་ཞེ་པོ་ཐོགས་སོང་ཟེར་ནས་མཚམས་དེ་གི་མི་དེ་སྐད་ཆ་དེ་དང་མཚམས་མཚམས་དེ་འདྲ་ཡོང་གི་འདུག་གང་ལྟར་ཀྱང་ཁོང་གིས་ད་ཀྲོང་ལ་དང་དེ་ཚོ་ཡ་ཕལ་ཆེར་ངས་ད་ལྟ་ཧ་གོ་ན་དེ་ཡིན་བསམ། ཀྲོང་ལ་ཡིན་བསམ་འདུག་དེ་ལ་གསང་བའི་ཐོག་ནས་ཡི་གེ་ཅིག་བསྐུར། འདི་ཆོས་ཕྱོགས་ཀྱི་གནས་ཚུལ་ད་ཁོ་ག་རེ་ད་དེ་བསམ་བློ་རྙིང་པ་དང་དེ་འདྲའི་གི་གནས་ཚུལ་མ་ཡིན་པ། འདི་མི་རིགས་གཅིག་གི་རིག་གཞུང་དང་ཨ་ནི་བསམ་བློ་ངོ་ཆེན་པོ་ཅིག་ཡིན་པའི་གནས་སྟངས་ཀྱི་སྟེང་ནས། ད་གཙོ་བོ་ཁོ་སྒྱུ་རྩལ་གྱི་ཆ་ནས་ཡིན་ན་འདྲ། བསམ་བློ་གི་རིག་གཞུང་གི་ཆ་ནས་ཡིན་ན་འདྲ། སྐད་ཡིག་དང་གང་གི་ཆ་ནས་ཡིན་ན་འདི་མི་བརྒྱ་ཕྲག་སྟོང་ཕྲག་མང་པོ་གི་དཀའ་ལས་རྒྱབ་ད་མང་པོ་བྱས་པའི་མཐའ་མ་གི་རིག་གཞུང་གི་ད་ཤུལ་བཞག་གི་ངོ་བོ་དམིགས་བསལ་བ་ཅིག་ཡིན་པ་ཡིན་དུས། དེ་ལ་རྩ་བ་ནས་གཏོར་སྐྱོན་བཏང་ན་འགྲིག་གི་མ་རེད། དེ་ལ་གཏོར་སྐྱོན་བཏང་བ་ཡིན་ན་ལོ་རྒྱུས་ཀྱི་སྟེང་ནས་ང་ཚོ་ནག་ཉེས་ཅན་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར་དེ་འདྲའི་གི་ད་གནས་ཚུལ་ཅིག་ཡར་ཞུས། མཐའ་མ་གང་ལྟར་ཀྱང་དེ་ནས་སྐྱབས་ཐུབ་པ་དེ་ད་ཡང་ལོ་རྡོ་རྗེ་གི་ད་བཀའ་དྲིན་ཡིན་ཟེར་ནས་ང་ཚོ་བོད་ནང་བོད་ཕྱི་ནང་གཉིས་ཀ་ནས་ད་ཤེས་ཡོན་པ་དེ་ཚོ་ཡང་ལོ་རྡོ་རྗེ་ལ་དགའ་བོ་ནང་ཤུགས་ཆེན་པོ་བྱེད་དགོས་པའི་རྒྱུ་མཚན་ནང་གཅིག་དེ་གཅིག་ཡིན་འདུག་ལགས། འདི་སྔོན་ལ་ད་སྡེ་དགེ་པར་ཁང་ལ་ནི་ཕ་གིའི་མཆོད་མཇལ་ལ་བཅར་མྱོང་ཡོད། བྱས་ཙང་འདིའི་སྐབས་ལ་གསུང་ཡ་བྱས་ནས་རིག་གནས་གསར་བརྗེའི་སྐབས་ལ་ལས་བྱེད་པ་དང་དེ་འདྲས་བསྡད་བྱས་བྱས་ནི་པར་ཤིང་འགའ་ཤས་ད་ཅིག་ཁ་ལག་བཟོ་ཡ་དང་འདྲས་ཀྱི་མི་ཤིང་འདྲས་བྱས་པ་བྱུང་ཡོད་རེད། དེ་ལས་ཡིན་ནའི་ལས་སྣར་ཐང་པར་ཁང་ལ་སོགས་པའི་ད་གནོད་འཚེ་ནང་བཞིན་ཅིག་ཕོག་ཡོད་མ་རེད་གསུང་གི་འདུག་སྣར་ཐང་པར་ཁང་ལ་འགྲོ་མྱོང་ཡོད། སྣར་ཐང་པར་ཁང་དེ་ཧ་ལམ་ད་རྦད་དེ་ཚང་མ་གཏོར་བཤིག་ཤུགས་ཆེན་པོ་ཞེ་པོ་ཅིག་གི་ཕྱིན་ཡོད་རེད་བ། ད་ཡིན་ནའི་སྣར་ཐང་པར་ཁང་དང་བྱས་པ་ཡིན་ན་སྡེ་དགེ་པར་ཁང་དེ་ད་པར་ཤིང་དེ་གས་ཅིག་སྔ་མོའི་པར་ཤིང་ཡིན་པ་ད་སྐྱོན་ཤོར་བ་དེ་གས་མུ་མཐུད་ཅིག་བྱས་ད་ལྟ་ནི་བཟོ་བཅོས་སྐྱོན་ཡ་ད་དེ་འདྲས་ཅིག་གནང་གི་ཡོད་པ། ཐ་ན་ནི་པར་ཁང་དེའི་ནང་ལོགས་ལ་ད་ལྟ་ཅིག་གློག་གི་རིགས་དེ་ཚོ་ལས་བེད་སྤྱོད་བྱེད་ཡ་ལ་འཛེམ་ཟོན་ད་དེ་གས་མང་པོ་ཅིག་དེ་མེ་སྐྱོན་སྔོན་འགོག་གི་ཡིན་པ་འདི་ཡང་གསུང་མཁན་འདུག་ཨོ་ད་ག་རང་དེ་རེད་འདུག་དེ་ཡང་གནས་སྟངས་མ་འདྲ་བ་ནས་ཞུ་གི་རེད། ད་གོང་དུ་ ཆོག་གོང་དུ་སྒྲོལ་དཀར་ལགས་དྲི་བ་དངོས་གཞི་དེ་ད་རྒྱལ་པོ་ཁོང་རང་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་གྱི་དཔལ་ཞང་དངོས་གཞི་འགོ་བཙུགས་པའི་སྐབས་དེ་ཕལ་ཆེར་རྒྱལ་པོ་དགུང་གྲངས་ཕལ་ཆེར་52ཡིན་མིན་གཅིག་ཡིན་ས་ཡོད། ཨོ་དེ་འདྲའི་ཅིག་ལ་རེ་ཞིག་ཚུད་པ་དང་། དེ་ནས་ད་དེ་ཡིན་ད་གནད་འགག་ཆེ་གཅིག་དེ་གོང་དུ་སྒྲོལ་དཀར་ལགས་འདི་གསུངས་སོང་། ཡིག་གཟུགས་གང་ལ་གཞི་བཅོལ་བ་རེད་ཟེར་དེ་ནི་ང་རང་ཆེ་ཡིན་གཅིག་ཡིན་ས་རེད། བོད་ཀྱི་ལོ་རྒྱུས་སྟེང་ནས་བྱས་པ། ད་ཐོན་མི་སམ་བྷོ་ཊ་ནས་བཟུང་སྟེ་ད་ལྟ་ལ་ཐུག་གི་བར་དུ་ཟེར་དགོས་ན་འདྲ། གང་ལྟར་ཀྱང་ལོ་རྒྱུས་ཀྱི་དུས་ངེས་ཅན་གཅིག་གི་རིང་ལ་བོད་ལ་ཡིག་གཟུགས་འབྲི་སྲོལ་མ་འདྲ་བ་མང་པོ་ཞིག་བྱུང་། ད་ལྟ་ངས་འདི་དང་ད་འདི་ཟེར་ནས་གསལ་པོ་དྲན་གྱི་མི་འདུག་ད་དེའི་ནང་གི་ཡིག་གཟུགས་མ་འདྲ་བ་གཅིག་དེ་རེད། ད་ཁྱུང་པོ་ཡིད་འཕྲོག་དེ་ཡིག་གཟུགས་དེ་ཡང་ཡིག་གཟུགས་མ་འདྲ་བ་ཞིག་བྱེད་ཀྱི་འདུག་ཡིག་གཟུགས་ཡིག་རྒྱུན་གྱི་ནང་དེ་ཡིག་གཟུགས་དེ་ཡིག་གཟུགས་མ་འདྲ་བ་ཞིག་ད་དཔེར་ན་ད་དབུ་ཅན་གྱི་འབྲི་སྲོལ་ལ་མ་འདྲ་བ། དབུ་མེད་འབྲི་སྲོལ་ལ་མ་འདྲ་བ་མང་པོ་ཡོད་པའི་ནང་ཁྱུང་པོ་ཡིད་འཕྲོག་ཟེར་དེ་ཡིག་གཟུགས་དེ་མ་འདྲ་བ་ཞིག་ཡིན་པ་དང་། དེའི་སྒང་ལ་ཡང་བསྐྱར་ཡི་གེ་གི་ཁྱད་ཆོས་མང་པོ་ཐོན་ཡོད། གང་ལྟར་ཀྱང་ད་དེ་རེད། གང་ལྟར་ཀྱང་ཡིག་གཟུགས་ད་རྩ་བའི་སྒྲོམ་དེ་ད་ཁྱུང་པོ་ཡིད་འཕྲོག་ལ་བཅོལ་བ། དེ་བཞིན་དེ་ད་གཉིས་པ་དེ་ད་པར་ཤིང་དེ་འདྲའི་བརྐོ་དགོས་པས་ན་ངེས་པར་དུ་ཐེངས་དང་པོ་ད་པར་ཤིང་སྒང་ལ་ཁོ་པར་ཡིག་མང་པོ་ཞིག་བྲི་དགོས་པ་རེད། དཔེར་ན་བཀའ་འགྱུར་ཡིན་ན་བཀའ་འགྱུར་པར་ཡིག་ཚད་ལྡན་དང་ཁོ་དག་པོ་མ་བྲིས་པ་ཡིན་ན་པར་ཡིག་གཙང་མ་ཅིག་བྱུང་ན་ཁོ་པར་ཤིང་ཁོ་རང་རང་བཞིན་གྱི་གཙང་མ་ཡོང་བ་འདྲ་བོ་གཅིག་རེད། དེ་གཅིག་དེ། པར་ཡིག་དག་པོ་དང་པར་ཡིག་གཙང་མ་ཞིག་འབྲི་དགོས་པ་ཡིན་ཏེ། དངོས་གནས་དྲང་གནས་དེ་ཚོ་ཆ་རྐྱེན་དེ་ཁོ་གཏན་རིང་པོ་ཞིག་འོང་དང་ཐེངས་དང་པོ་མི་མང་པོ་ཅིག་ལ་ད་ཁྱུང་པོ་གི་དེ་ད་ཡིག་འབྲི་དུས་སྟེང་ནས་ཡིག་གཟུགས་དེ་སྦྱང་བཅུག་མི་མང་པོ་ཅིག་ལ་ཐེངས་དང་པོ་ཡིག་གཟུགས་དེ་སྦྱང་བཅུག་ད་སྦྱང་བཅུག་པའི་མཐའ་མ་ད་མི་མང་པོ་ཞིག་ལ་ད་སྦྱང་བཅུག་པའི་མཐའ་མ་ད་མི་མང་པོ་གིས་བྲིས་དེ་ནས་རེད། ཡིག་གཟུགས་དེ་ལ་དཔེ་ད་བྱང་ཆ་ཐོན་པ། ཡིག་གཟུགས་དེ་ཁོ་ཇི་ལྟར་ཇི་མ་ཇི་བཞིན་དགོས་ཀྱི་རེད། དེ་ནས་འབྲུ་ཆ་ཚང་སྙོམས་པོ་དགོས་ཀྱི་རེད། དེ་འདྲའི་གི་ད་ཡིག་གཟུགས་ད་བྱང་ཆུབ་མཁན་གྱི་མི་65ཡིན་ན་ཅིག་བདམས་པ་རེད་ཟེར་ནས། མི་65ཡིན་ན་ཅིག་བདམས། 65དེ་ལ་ཐེངས་དང་པོ་པ་ཏྲ་བྲིས་བཅུག་པ་རེད་ཟེར་ཡ་དེ། ཨོ་དེ་ཡང་དེ་དཔེ་ཡིན་འདི་འདུག་དེ་བརྒྱུད་རིམ་དེ་དངོས་གནས་ད་ཡིག་གཟུགས་ཚད་ལྡན་ཅིག་དགོས་པ། ད་ཡིག་གཟུགས་ཚད་ལྡན་ཅིག་དབང་མིན་པ་ཡིག་གཟུགས་ཚད་ལྡན་དེ་ལ་སྦྱོང་བ་ཕུལ་དུ་ཕྱིན་པ་ཅིག་དགོས་པ། སྦྱོང་བ་ཕུལ་དུ་ཕྱིན་པ། ད་ཁོ་སྦྱོང་བ་ཡོད་མཁན་གང་འཚམ་གསོ་སྐྱོང་བྱས་པའི་དུས་ཐོག་ནས་ད་ཡག་ཤོས་དེ་65བདམས། 65དེ་ལ་གཞིགས་ནས། ཁོ་པར་ཤིང་གི་པར་ཡིག་དེ་བྲིས་བཅུག་འདུག་བྲིས་བཅུག་པ་ཙམ་མ་པར་ཡིག་དེ་ལ་ཡང་ཐོག་མའི་ཐོག་མ་ད་ཞུ་དག་བྱེད་དགོས་གནས་ཚུལ་དེ་ཅིག་ཡོང་གི་ཡོད་ས་ལའང་ལ་དེ། ཞུས་ཙང་ག་ད་དེ་གས་ཀྱི་ཐོག་ལ་ནི་ཕྱག་ལས་ད་རྒྱ་ཆེན་པོ་ཞེ་པོ་ཅིག་གི་གནང་ཡོད་རེད་བ། ད་ང་རང་ཚོ་དེབ་ཅིག་གི་པར་སྐྲུན་ཞུས་པ་ཡིན་ནའི་ལས་དེ་ཞུ་དག་བྱེད་ཡ་དེ་གནད་འགག་ཆེ་ཤོས་ཅིག་རེད། སྐབས་དེ་དུས་ད་པར་དག་པོ་ཅིག་ཡོང་ཡ་གི་ཆེད་དུ་ད་པར་རྩ་དང་པར་ཤིང་དེ་ཞུ་དག་བྱེད་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་དང་ལས་ཀ་དེ་ད་ལྟ་ནང་བཞིན་གྱི་དུས་ཚོད་འདི་ནང་ལོགས་ལ་སྟབས་བདེ་དེ་འདྲ་ཅིག་གི་ཡོད་མ་རེད། ཁོ་ཤིང་ལ་བརྐོས་རྒྱབ་དགོས་སྐོར་དེ་ནོར་འཁྲུལ་ཕྱིན་པ་ཡིན་ན་ཡང་བཟོ་བཅོས་རྒྱབ་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཅིག་ཡིན་དུས་དེའི་ཞུ་དག་གི་རིམ་པ་ག་ཚོད་ཙམ་ཅིག་གི་གནང་གི་ཡོད་ན། དེ་ནས་པར་བརྐོས་ད་མང་པོ་ཞེ་པོ་ཅིག་གི་ནང་ལོགས་ནས་ཨ་ནི་ཡར་གདམ་སྒྲུག་ཅིག་གི་གནང་གི་ཡོད་ཟེར་བ། དེ་གདམ་སྒྲུག་དེ་ག་འདྲ་རེ་ཞིག་གནང་གི་ཡོད་ན། དེ་བཞིན་པར་བརྐོས་པའི་ལས་ཀ་འདི་ད་ལྟ་ང་ཚོ་གོང་ལ་བཀའ་མོལ་བྱུང་ནང་བཞིན་གྱི་ལས་སླ་པོ་ཅིག་རྩ་བ་ནས་མ་རེད། ཡིན་ནའི་ལས་ད་དེ་གས་ཀྱི་ཐོག་ལ་ཡང་སྐབས་དེ་དུས་པར་བརྐོས་སྟངས་དང་དེ་གས་ཀྱི་ཐོག་ལ་ཡིན་ནའི་ལས་ཁྲིམས་གཏན་འབེབས་གནང་ཡ་ད་དེ་འདྲ་ཅིག་གནང་ཡོད་ཟེར་བ། ད་རང་འདུག་བ་ལ་ད་དེ་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ཐེངས་དང་པོ་གཅིག་དེ། ད་ང་ཚོ་པར་ཡིག་དེ་ངོ་མ་དཔེ་དག་པོ་ཡོང་དགོས་ཡ་དེ། ད་དེ་ཁོ་པར་ཡིག་དེ་དཔེ་དག་པོ་ཡོང་དགོས་ཡ་དེ་དཔེ་གནད་འགག་ཆེན་མོ་རང་གཅིག་རེད་འདུག་པར་ཡིག་དེ་གཅིག་པར་ཡིག་དེ་ག་ཚོད་དག་པོ་ཡིན་པ་དེ་ཚོ་པར་ཤིང་ཁོ་རང་རང་བཞིན་གྱི་དག་པོ་ཡོང་རྒྱུ་འདྲ་གཅིག་རེད། གཅིག་རེད། དེ་རྗེས་དེ་ཐེངས་དང་པོ་དེ་ད་མི་དེ་ཚོ་ལ་པར་ཡིག་བྲིས་བཅུག་པར་ཡིག་བྲིས་བཅུག་པའི་རྗེས་ནས་ཐེངས་དང་པོ་པར་ཡིག་ཁོ་རང་ལ་ཞུ་དག་བྱེད་དགོས་འདུག་པར་ཡིག་ལ་ཕལ་ཆེར་ཞུ་དག་ཐེངས་མ་བཞི་ཡིན་ས་ཡོད། དེ་ལ་ཞུ་དག་བྱས། ཞུ་དག་བྱས་ད་ཡི་གེ་ནོར་བསྡད་པ་བཅོས་བཅོས་བརྒྱབ། དེ་ནས་གཞི་ནས་པར་ཡིག་ཁོ་རང་ཞུ་དག་བྲིས་པའི་རྗེས་ནས། ད་པར་ཡིག་དེ་ཕ་གིའི་པར་ཤིང་བརྐོ་ས་ཤིང་ཁོ་རང་ངོས་ལ་སྦྱར། དེ་ནས་གཞི་ནས་ཁོ་རང་པར་བརྐོ་ཡ་དེ་རེད་འདུག་དེ་རིམ་པ་ཐེངས་དང་པོ་གང་ལྟར་ཀྱང་ཐེངས་དང་པོ་རིམ་པ་དེ་པར་ཡིག་ཞུ་དག་བྱེད་ཡ་དེ་རེད། པར་ཡིག་ཞུ་དག་བྱེད་ཡ་སྐོར་དེ་དང་། དེ་ནས་གཉིས་པ་དེ། ད་གོང་ནས་ད་ཡི་གེ་འབྲི་མཁན་མང་པོ། ཁོ་པར་ཡིག་འབྲི་མཁན་མང་པོ། ད་མི་མང་པོ་ལ་ཁོ་ཡིག་གཟུགས་སྦྱང་བཅུག་སྦྱང་བཅུག་པའི་མཐའ་མ་དེ་པར་ཡིག་འབྲི་མཁན་མང་པོ་ཅིག་འདེམས་གསེས་བྱས་ཡོད་རེད། དེ་ནང་བཞིན་ད་བྲིས་ཤེས་པ་ཙམ་མ་ཡིན་པ་ད་པའི་ཤིང་མགོ་ལ་བརྐོ་ཤེས་མཁན་གྱི་ཡང་། ད་དཔུང་ཁག་ཟེར་ན་འདྲ་ཁོ་ད་ཚན་ཁག་ནང་གཅིག་དགོས་ཀྱི་རེད། དེ་རྗེས་དེ་ཡང་པར་བརྐོ་མང་པོ་ཅིག་སྦྱང་བཅུག་འདུག་མི་མང་པོ་ཅིག་ཁྲིད་ཡོང་དེ་ཚོ་ལ་པར་བརྐོ་བཅུག་ཤིང་མགོ་ལ་འདྲ་མི་འདྲ་བརྐོ་བཅུག་བརྐོ་ཡག་གི་སྦྱང་བརྡར་སྤྲད། ད་བརྐོ་ཡག་གི་སྦྱང་བརྡར་སྤྲད་པའི་དེ་ཚོ་གི་ཁྲོད་ནས་ཡང་པར་བརྐོ་མཁན་མི་མང་པོ་ཅིག་དེའི་ཁྲོད་ནས་ད་པར་བརྐོས་པས་ད་དངོས་གནས་དྲང་གནས་འདི་བརྐོ་ཡ་ན་ཡག་པོ་ཡོང་ས་རེད་བསམ་གྱི། ད་པར་བརྐོ་ཤིང་བརྐོས་རྒྱག་ད་ཤིང་བརྐོས་རྒྱག་པ་ལ་མཁས་ཐག་ཆོད་པའི་དེ་འདྲའི་མི་ད་གང་འཚམ་གྱི་ཚུལ་ད་འདེམས་གསེས་བྱས། དེ་ཚོ་ལ་པར་བརྐོ་བཅུག་པར་བརྐོ་བཅུག་པའི་སྐབས་ལ་ད་གོང་དུ་རང་ང་ལ་སོང་བ་དེ་རེད། དེ་འདྲ་ཐེངས་དང་པོ་དཔེར་ན་ང་ཚོ་ཕ་ཡུལ་ལ་ད་དཔེར་ན་སྟག་ཚང་ལྷ་མོ་ཀིརྟི་དགོན་པ་ལ་སྔ་མ་སྔ་མ་པར་ཤིང་ཅིག་འདུག་དེ་པར་ཤིང་གི་བྱུང་སྟངས་ཀྱི་ལོ་རྒྱུས་དང་དེའི་སྐོར་དཀར་ཆག་ནང་བྲིས་ཡོད། དེ་ཚོ་ལ་ལྟ་ན་དཔེར་ན་ང་ཚོ་པར་བརྐོ་ཟེར་ཡ་དེ་བོད་རང་གི་ཐུན་མོང་མ་ཡིན་པའི་ཁོ་རིག་གནས་ཀྱི་ཚན་ཁག་ནང་གཅིག་རེད་འདུག་དཔེར་ན་ད་ཁོ་བྱུང་རིམ་གྱི་ནས་ཐེངས་དང་པོ་པར་བརྐོ་བའི་སྐབས་དེ་ལ་ཉམས་མྱོང་རེད། ད་རིག་གནས་དེ་ད་ཁོ་ཉམས་མྱོང་མེད་པ་ནང་བཞིན་གྱི་ཁོ་རིག་གནས་དེ་ཕུན་སུམ་ཚོགས་པ་ནང་ཆགས་ཐུབ་ཡོད་མ་རེད། ཁོ་ལག་རྩལ་ཕུན་སུམ་ཚོགས་པ་ཆགས་ཐུབ་ཡོད་མ་རེད་ལ། དེ་ནས་ཆ་རྐྱེན་ཕུན་སུམ་ཚོགས་པ་ཆགས་ཐུབ་ཡོད་མ་རེད། དཔེར་ན་པར་བརྐོ་བ་ལ་གྲི་གི་རྣམ་གྲངས་ཁོ་རང་དཔེ་མ་འདྲ་བ་ཞིག་དགོས་ཀྱི་འདུག་གྲི་དཔེར་ན། གྲི་གི་རྣམ་གྲངས་མ་འདྲ་དཔེ་མང་པོ་འདུག་གྲི་སོ་སོ་ལ་མིང་མ་འདྲ་བ། གྲི་གི་རྣམ་གྲངས་མ་འདྲ་བ། ཡི་གེ་སོ་སོ་བཀོད་པ་ལ་གྲི་དེ་མ་འདྲ་བ། ད་དཔེར་ན་ད་ཞབས་ཀྱུ་བཀོད་བྱེད། འགྲེང་བུ་བཀོད་བྱེད། ན་རོ་བཀོད་བྱེད། དེ་གི་གང་ལྟར་ཀྱང་དེ་ཡི་བཀོད་པ་གྲི་མ་འདྲ་བ་མང་པོ། དེ་ནས་སྣག་ཚ་བཟོ་སྟངས་དེ་ལ་ཡང་སྣག་ཚ་གི་ལག་རྩལ་དེ། ང་ཚོ་སྣག་ཚ་དེ་དཔེ་ལོ་མང་པོ་ཞིག་འདང་གི་འདུག་དཔེར་ན་དེང་སང་ང་ཚོ་སྐམ་སྨྱུག་དང་། དེ་འདྲའི་ཡི་གེ་བྲིས་པ་ཡིན་ལོ་འགའ་ཤས་ཀྱི་རྗེས་ནས་སྐྱ་བོ་འདྲ་ཆགས། རང་བཞིན་ཡི་གེ་ཡལ་འགྲོ་བ་དེ་འདྲ་ཡོང་གི་འདུག་གནའ་སྔ་མོ་གི་སྣག་ཚ་དེ་ཚོ་མ་ཡིན་པ་དཔེ་ལོ་ད་བརྒྱ་ཕྲག་མང་པོ་བཞག་བཞག་ན་ད་ག་རང་གནའ་སྔ་མོ་གི་ཐེངས་དང་པོ་གང་འཕར་བ་ད་ག་རང་བསྡད་དེ་ངེས་ནོ་ཅིག་དེ་འདྲའི་དེ་རེད། དེ་ནས་གཉིས་པ་དེ་ད་ཤོག་གུ་དང་ཤོག་གུ་དེ་ཡང་ཤོག་གུ་མ་འདྲ་བ་ཞིག་དགོས་ཡ་འགྲོ་ཅིག་དེ་འདྲའི། དེ་ནས་ཤིང་ཁོ་རང་ཤིང་ཡང་བདམས་སྟངས་ལ་མ་འདྲ་བ་ཞིག་འདུག་དེ་དང་དེ་ཡིས་མཚུངས་པའི་པར་ཤིང་གི་རིག་གནས་དེ་ད་ཡར་རྒྱས་འགྲོ་བའི་བརྒྱུད་རིམ་དེ་ཡང་བོད་ཀྱི་ཤིང་འཕེལ་རིམ་སྟེང་ནས་ཟེར་ན་འདྲ། བོད་ཀྱི་ལོ་རྒྱུས་འཕེལ་རིམ་སྟེང་ནས་དམིགས་བསལ་གྱི་ད་གནས་སྟངས་རོ་གཅིག་ཡིན་ས་རེད། དེ་རེད། དེ་རེད། དེ་རྗེས་དེ་ད་གང་ལྟར་ཀྱང་སྡེ་དགེ་རྒྱལ་པོ་བསྟན་པའི་སྐབས་དེ་ད་མི་མང་པོ་ཞིག་ལ་གང་ལྟར་ཀྱང་པར་ཤིང་པར་བརྐོས་དེ་སྦྱང་བཅུག་སྦྱང་བཅུག་པའི་སྟེང་ནས་ཡག་ཆུ་ཚད་ནས་འདེམས་སྒྲུག་བྱས། ཁོ་ཚོ་པར་བརྐོ་བའི་སྐབས་དེ་ལ་ཡང་ད་ཁོ་ཚོ་ལ་དེ་འཕྲད་ཀྱི་ཡོད། ང་ཚོ་ཡིན་ན་ད་ཟི་མ་ཡིན་པ་ཁོ་ལ་ཡོན་འདྲ་གཅིག་འདུག་ཡོན་དེ་རིགས་གཅིག་ཡིག་འབྲུ་གི་རྩིས་བརྒྱབ་ནས་ཡོན་སྤྲད་མཁན་གཅིག་དང་། དེ་ནས་ཐིག་ཕྲེང་གི་རྩིས་བརྒྱབ་ནས་ཡོན་སྤྲད་མཁན་གཅིག་མ་འདྲ་བ་གཅིག་འདུག་དཔེར་ན་རིགས་གཅིག་དེ་གཅིག་དཔེར་ན་ཡིག་འབྲུ་རྩིས་བརྒྱབ། ཡིག་འབྲུ་དེ་ལ་གསེར་བླུགས་ནས་དེ་ནས་སྤྲད་མཁན་གཅིག་ཡོད། དེ་རྗེས་དེ་པར་དེ་མ་བརྟན་རིང་པོ་ཞིག་བརྐོ་གི་རེད་ཟེར་ནས་དེ་འདྲའི་ཁོ་ད་ཁོ་བྱེད་ཐབས་རོ་གཅིག་འདུག་གང་ལྟར་ཀྱང་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་ཡིན་ན་ཡང་ཐེངས་དང་པོ་ད་དེ་འདྲའི་པར་བརྐོ་བའི་སྐབས་ལ་ཁྲིམས་དེ་ན་ང་པར་བརྐོ་བ་གཅིག་ཡིན་ན་ངས་ཉི་མ་གཅིག་ལ་གང་ཚར་རྩ་བ་ནས་བྱས་ན་མི་རུང་། ད་ཉི་མ་གཅིག་འདི་ནས་འདི་བར་དུ་རྩ་བ་ནས་བརྐོས་ན་མི་འགྲིག་ཟེར། ད་ཉུང་མཐའ་ལ་བརྩི། ད་མང་མཐའ་ལ་མང་མཐའ་འདི་ལས་བརྒལ་ནས་རྩ་བ་ནས་བརྐོས་ན་མི་འགྲིག་ཟེར། སྐབས་རེ་མི་གཅིག་ལ་གཅིག་ཁྱེད་རང་གང་ནས་བརྐོ་འདྲ་ཟེར་བཞག་ན། ད་ང་ཚོ་གང་འབྱུང་འབྱུང་བྱེད་གང་འབྱུང་འབྱུང་བྱེད་པ་དེ་ལ་རང་བཞིན་གྱི་སྐྱོན་ཅིག་ཡོང་གི་འདུག་བ། དེ་རྗེས་དེ་ད་མི་གཅིག་ལ་ད་ཉི་མ་གཅིག་ལ་མི་གཅིག་གི་ཕལ་ཆེར་པར་ཤིང་34ཚད་ཡིན་ན་གཅིག་མ་གཏོགས་རྩ་བ་ནས་བརྐོས་ན་མི་འགྲིག་ཟེར། ཚད་གཞི་བཟོས་ན་ཚད་གཞི་ཟེར་བ། ལའང་ཚད་གཞི་འདྲ་ཞིག་བཟོས་འདུག་བ། ཚད་གཞི་བཟོ་དགོས་པའི་རྒྱུ་མཚན་དང་གཙོ་བོ་དེ་པར་དེ་དཔེ་བརྟན་རིང་པོ་ཡོང་བ་དང་། དེ་ནས་ཡིག་འབྲུ་རིགས་ཡོང་བ། དེ་ནས་མ་འགྲིག་པ་དེ་འདྲ་ཡོང་ཡ། ཁོ་གང་ལྟར་ཀྱང་ཁོ་ཚད་ལྡན་ཅིག་ཡོང་ཡ་གི་ཆེད་དུ་ཐེངས་དང་10་རུ་མ་འདྲ་བ་དེ་འདྲའི་ཞེ་པོ་ཅིག་འདུག་དེ་དངོས་གནས་འདི་རེད་ཤག་ད་ཁོ་རང་སྐབས་རྐྱང་པ་མ་ཡིན་པ། ལོ་བརྒྱ་ཕྲག་ནས་བརྒྱ་ཕྲག་སྟོང་ཕྲག་ནས་སྟོང་ཕྲག་མར་འདང་ཡ་གི་ཆེད་དུ་བསམ་བློ་བཏང་བ་དེ་འདྲའི་ཡང་དེ་ཡང་ཅིག་དགོངས་པ་བཞེས་སྟངས་མ་འདྲ་བ་ནས་ཞུ་གི་འདུག་ལགས་ལ། རེད་རེད། ད་དེ་ཕུགས་རྒྱང་རིང་པོ་ཞེ་པོ་ཅིག་གི་དགོངས་པ་ཅིག་བཞེས་ཡོད་རེད་བ། ལོང་། པར་ཁང་བསྐྲུན་པ་དང་ལས་མི་ཡིན་ནའི་ལས་མང་པོ་ཞེ་པོ་ཅིག་ཡོད་ཚོད་ཅིག་འདུག་བྱས་ཙང་ཁྱོན་ད་ལས་མི་སྐབས་དེ་དུས་ག་ཚོད་ཙམ་ཅིག་ཡོད་ན། ཁོ་རང་ཚོ་ནི་དུས་ཡུན་ག་ཚོད་ཙམ་ཅིག་གི་ནང་ལོགས་ལ་བཀའ་འགྱུར་འདི་པར་ཤིང་ཐོག་ལ་བརྐོས་ཐུབ་པ་བྱུང་ཡོད་ན། དེ་དུས་གསུང་ཡ་བྱས་པ་ཡིན་ན་ལས་མི་ཚང་མ་རིན་མེད་དང་ཨ་ནི་ཁྲལ་བསྡུ་ཡ་འདི་འདྲས་མ་ཡིན་པ། ཨ་ནི་ཉིན་གླ་སྤྲད་པའི་སྐོར་ཅིག་འདུག་ལ། ད་བཀའ་འགྱུར་གྱི་པར་ཤིང་འདི་ད་ལྟ་བར་ད་སྐབས་དེ་དུས་ཀྱི་པར་ལ་བརྐོས་པ་འདི་པར་ཤིང་གྲངས་ག་ཚོད་ཙམ་ཅིག་ཆགས་ཀྱི་ཡོད་ན། འདི་གས་ཀྱི་ཐོག་ལ་ཡིན་ནའི་ལས་ཡང་སྦྱིན་བདག་ཐོན་གནང་མཁན་ད་འདི་འདྲས་བྱུང་ཡོད་ཀྱི་རེད་བ། ལགས། ད་རང་སྦྱིན་བདག་གནས་སྟངས་དེ་ངས་གསལ་བོ་ཧ་འདྲ་གོ་མ་སོང་། ད་ཡིན་རྒྱུ་ད་དེ་གཅིག་དེ་རེད་ཤག་དེ་ད་ལྟ་གོང་དུ་རང་ང་ལ་སོང་བ་ནང་བཞིན་ད་མི་མང་པོ་ཞེ་པོ་ཡོད་ས་རེད། དཔེར་ན་ད་དེ་ངས་གོང་དུ་ངས་ཞུ་ཡ་དེ་རེད། ཐེངས་དང་པོ་ཡིག་གཟུགས་འབྲི་མཁན་གྱི་ཚན་པ་གཅིག་དགོས་ཀྱི་རེད། གཉིས་པ་དེ་པར་ཤིང་བརྐོ་མཁན་གྱི་ཚན་པ་གཅིག་དགོས་ཀྱི་རེད། དེ་ནས་གཞན་པ་གཅིག་དེ་པར་ཤིང་ཚུར་འཁྱེར་ཡོང་ངས་པར་ཤིང་སྤྲད་མཁན་དེ་མང་པོ་ཞེ་པོ་བྱུང་ཡོད་ས་རེད། དེ་རྣམ་ཐར་དེ་ཚོ་ནང་ཡོང་གི་འདུག་དཔེར་ན་ས་གནས་ཁག་སོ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 ་ནས་པར་ཤིང་ཁོ་རང་ལ་ཤན་མ་འདྲ་བ་ཞིག་དགོས་པ་ཡིན་དུས། ད་པར་ཤིང་ད་འདི་ངེས་དང་པར་ཤིང་ཁོ་རང་ཐེངས་དང་པོ་གཞི་ནས་བཟོ་ཡ་གཅིག་འདུག་དེ་བཟོ་མཁན་གཅིག་དགོས་ཀྱི་རེད། ཨ་ནི་སྣག་ཚ་བཟོ་མཁན་གཅིག་དགོས་ཀྱི་རེད། ཨ་ནི་ཤོག་གུ་བཟོ་ཚོ་དྲ་མཁན་དང་ཤོག་གུ་ད་ཤོག་གུ་བཟོ་མཁན་གཅིག་དགོས་ཀྱི་རེད། དེ་རྗེས་དེ་སྤྱིར་བཏང་མི་ད་ག་རེ་ཟེར་མིའི་གྲངས་ཀ་མ་འདྲ་བ་མང་པོ་ཞེ་པོ་ཡོད་ས་རེད། མིའི་གྲངས་ཀ་མ་འདྲ་བ་མང་པོ་ཕལ་ཆེར་100་ལྷག་ཅིག་དེ་འདྲའི་ཅིག་ཡིན་ས་རེད། དེ་འདྲའི་ཅིག་བྱས། དེ་འདྲའི་ལོ་ཡུན་བྱས་ན་ཕལ་ཆེར་ལོ་ཡུན་ཕལ་ཆེར་དེ་ཡིན་ས་ཡོད། ལོ་ཡུན་5་ནས་6་བར་དེ་ཡིན་ས་ཡོད། ལོ་ཡུན་5་དེ་འདྲའི་5་6་དེ་འདྲའི་རིང་ལ་ད་པར་བརྐོས་བརྒྱབ་འདུག་བརྐོས་བརྒྱབ། དེ་རིང་དེ་དེ་ཡིན་འདུག་གནའ་སྔ་མོ་ང་ཚོ་རིགས་གཅིག་དེ་ཡང་ད་སོ་སོ་གི་ཆབ་འབངས་གི་ད་མི་སེར་དེ་ཚོ་རིགས་ཁུལ་ནས་དེ་རིང་ཁྱོད་སང་ཉིན་ཁྱོད་ཟེར་ནས་ཁོ་རྒྱ་རང་ཁུལ་གི་སྟེང་ནས་ཡོང་དགོས་ཡ་གཅིག་འདུག་བ། ད་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་གི་གནང་སྟངས་དེ་དེ་མ་ཡིན་པ། ཁོ་པར་ཤིང་ཐིག་ཏུ་བཏང་མཁན་ཡིན་ན་འདྲ། སྣག་ཚ་བཟོ་མཁན་ཡིན་ན་འདྲ། ཤོག་གུའི་སྟེང་ལས་ཀ་བྱེད་མཁན་ཡིན་ན་འདྲ། ཡི་གེ་འབྲི་མཁན་ཡིན་ན་པར་བརྐོ་མཁན་དང་ཆ་ཚང་བ་ལ་ཡིག་ཐང་དང་འཚམས་པའི་ཁོ་གླ་ཆ་ཡོད་བསྡད་པ། ཁོ་གླ་ཆ་དེ་ཡང་ཁོ་ད་ལས་མི་དཀྱུས་མ་བ་ལས་ཀྱང་སྐབས་འདིའི་པར་ཤིང་བརྐོ་མཁན་དེ་ཚོ་ལ་ཡང་དེ་ད་ཡི་གེ་འབྲི་མཁན་དང་པར་ཤིང་བརྐོ་མཁན་དེ་ཚོ་ལ་ཡང་གི་གླ་ཆ་ཁོ་གི་ལྟོས་ས་ལྟོས་འཇོག་གི་སྟེང་ནས་གང་འཚམ་གྱི་ཆེན་པོ་དང་ཡག་པོ་སྤྲད་མཁན་དེ་རྐྱང་པ་མིན་པ་ཁོ་ད་སྡོད་ས་གི་གནས་རེད། དེ་ནས་ཁ་ལག་དེ་ཚོ་ཡང་ཕུན་སུམ་ཚོགས་པ་གང་བཟང་བཟང་ཞིག་དེ་དག་ང་ཚོ་བོད་ལ་བསྟན་འདུག་བ། དཔེར་ན་ལྷ་བཟོ་དང་ཨ་ནི་གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་མཁན་དེ་ལ་དམིགས་བསལ་གྱི་དེ་བྱེད་ཀྱི་འདུག་དེ་ལ་ཅིག་འཚོ་བ་དང་དེ་ཚོ་ཡག་པོ་བྱས་ན་སོ་སོ་བསོད་ནམས་འགྲོ་གི་རེད་ཟེར། ད་དེ་འདྲའི་བཤད་སྟངས་ཅིག་འདུག་དེ་ད་བཤད་སྟངས་ཡོད་པ་ནང་བཞིན་གྱི་དེ་ཚོ་ལ་དེ་ཚོ་ཡང་ཆ་རྐྱེན་ནང་ཕུན་སུམ་ཚོགས་པ་ཞིག་བསྐྲུན་ཡོད་ས་རེད། ད་ཆོས་ལུགས་ཀྱི་བསམ་བློ་བཏང་ན་ར་ད་དེ་ཡང་ད་ཆ་རྐྱེན་ནང་དཔེ་ཡག་པོ་སྦྱར་ཡོད་ས་རེད་ལགས་ལ། ལགས་སོ་ལགས་སོ། ད་ག་ནང་བཞིན་ད་ཁོ་རང་གིས་ནི་བཀའ་འགྱུར་གྱི་པར་ཤིང་རྐྱང་པ་མ་ཡིན་པ། ཨ་ནི་གསུང་རབ་གཞན་དག་ད་ག་རེ་ག་རེ་ཅིག་གི་པར་ཤིང་ནང་ལོགས་ལ་བཀོད་གནང་ཡོད་ན། བསྟན་འགྱུར་གྱི་པར་ཤིང་གི་ལས་གཞི་འདི་ དབུ་བཙུགས་གནང་ཡ་དང་གླེགས་བམ་ག་ཚོད་ཙམ་ཅིག་བཀོད་ཡོད་ན། ད་ད་ལྟ་གསུང་ཡ་བྱས་པ་ན་ཁོ་རང་དགུང་ལོ་61་ལ་ཕེབས་པའི་སྐབས་ལ་དགོངས་པ་རྫོགས་པ་ཅིག་གསུངས་བཞག་བྱས་ཙང་ལས་གཞི་འདི་ད་རྒྱ་ཆེན་པོ་ཞེ་དྲག་ཅིག་གི་རེད། བྱས་ཙང་ནི་ཁོ་རང་གི་ལས་གཞི་འདི་གའི་མུ་མཐུད་བྱས་བྱས་མཇུག་སྐྱོང་གནང་མཁན་དེ་སུ་ཆགས་ཡོད་ན། ད་རུང་ད་དེ་དེ་རེད་འདུག་ད་ལྟ་གོང་དུ་ངས་གོང་དུ་དྲན་པ་བརྗེད་སོང་བ་ཅིག་བཀའ་འགྱུར་ལ་པར་ཤིང་ག་ཚོད་ཡོད་ཟེར། བཀའ་འགྱུར་ལ་ཕལ་ཆེར་པར་ཤིང་103་ཡོད་ས་ཡོད། ལགས་སོ། སོ་སོ་སོ་འདྲ་གི་མི་འདུག་དཔེར་ན་ད་སྡེ་དགེ་བཀའ་འགྱུར་དང་ཅོ་ནེ་བཀའ་འགྱུར་དང་སྣར་ཐང་བཀའ་འགྱུར་དེ་ཚོ་ཡང་པར་ཤིང་གྲངས་ཀ་མ་འདྲ་བ་རེད། རིགས་གཅིག་ལ་108། རིགས་གཅིག་ལ་རིགས་གཅིག་འདྲ་པོ་ཡོད་འདུག་ད་འདི་ད་སྡེ་དགེ་གི་དེ་ལ་གཙོ་བོ་དེ་ཡིན་ས། 103་ཡིན་ས་ཡོད། ངས་ད་ལྟ་ནོར་མེད་ན་ཕལ་ཆེར་103་ཡིན་དེ་ཡིན་ས་ཡོད། དེ་ནས་དེ་ཡི་ད་སྡེ་དགེ་རྒྱལ་པོ་བསྟན་པ་ཚེ་རིང་སྐབས་དེ་ལ་བཀའ་འགྱུར་གྱི་པར་ཤིང་རྐྱང་པ་མ་ཡིན་པ། གཞན་དག་ཡང་ཅིག་མཁས་པ་གཞན་དང་གཞན་དག་གི་གསུང་རབ་ཡང་ཅིག་མང་པོ་པར་བརྐོས་འདུག་ད་མཁས་པ་གཞན་དང་གཞན་དག་གི་ད་གཞན་པ་དུ་ཡང་གསུང་རབ་མང་པོ་ཅིག་པར་བརྐོས་བཞག་ལ། ལྷག་པར་དུ་ད་གནད་འགག་ཆེ་དེ་དེ་ཅིག་འདུག་ད་བསྟན་འགྱུར་གྱི་པར་ཐེངས་དང་པོ་ཁོང་སྐབས་ལ་བསྟན་འགྱུར་གྱི་པར་ཤིང་ཅིག་ད་བརྐོ་ཡ་འགོ་ཅིག་བཙུགས་འདུག་ད་ག་བསྟན་འགྱུར་གྱི་པར་ཤིང་འགོ་བཙུགས་པ་ཙམ་མ་ཟད་ཕལ་ཆེར་བསྟན་འགྱུར་གྱི་པར་ཤིང་དེ་ཁ་ད་20་ནང་ཅིག་པར་བརྐོས་ཡོད་ས་ཡོད། པར་བརྐོས་ཡོད་ཀྱི་དེ་སྐབས་དེ་ནས་ད་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན་དགུང་ལོ་61་སྟེང་ནས་དགོངས་པ་རྫོགས་འགྲོ་གི་འདུག་ད་སྡེ་དགེ་ད་ཆོས་རྒྱལ་བསྟན་པ་ཚེ་རིང་ད་དགོངས་པ་རྫོགས་འགྲོ་གི། དེ་རྗེས་དེ་གང་ལྟར་བཀའ་འགྱུར་གྱི་ལས་དང་འབྲེལ་ཡོང་ནས་ད་བཀའ་འགྱུར་གྱི་པར་ཆ་ཚང་ཚར། བཀའ་འགྱུར་གྱི་དེའི་ཐ་མ་གི་བཀའ་འགྱུར་ཇི་ལྟར་ཡིན་དང་དེ་བཀའ་འགྱུར་གྱི་དཀར་ཆག་དང་བཅས་པའི་ཆ་ཚང་སོ་ད་གོང་དུ་ཞུས་པ་ནང་བཞིན་སི་ཏུ་པཎ་ཆེན་ད་ཆོས་ཀྱི་འབྱུང་གནས་ཁོང་རེད། ད་སི་ཏུ་པཎ་ཆེན་ཆོས་འབྱུང་གནས་ད་སྡེ་དགེ་བཀའ་འགྱུར་གྱི་དཀར་ཆག་ཟེར་ནས་ད་བསྟན་པ་ཚེ་རིང་ལོ་རྒྱུས་ནས་བཟུང་སྟེ་ད་ཆེ་ཐག་ཆོད་ཀྱི་འདུག་བ། དེ་གཅིག་རེད། དེ་སྐོར་དེ་བྱས། དེ་ནས་གཉིས་པ་དེ་བསྟན་འགྱུར་ངས་གོང་དུ་ཞུས་པ་ནང་བཞིན་བསྟན་འགྱུར་གྱི་པར་ཤིང་བརྐོ་ཡ་གི་འགོ་བཙུགས་པ་མ་མེད་ཕལ་ཆེར་པོད་གྲངས་ད་20་ནང་གཅིག་བརྐོས་ཡོད་རེད། དེ་རྗེས་ནས་ད་ཁོ་རང་གི་ད་མཛད་པ་གི་རྒྱུན་བསྐྱངས་མཁན་དེ་ད་སྡེ་དགེ་གི་ད་ཆོས་རྒྱལ་ད་བདུན་པ་ཞིག་ཁོ་རང་གི་སྲས་དེ་ཡིན་ས། ཕལ་ཆེར་ཁོ་རང་སྲས་དེ་རེད། ཡབ་གི་ད་མཛད་པ་གི་རྒྱུན་བསྐྱངས། བསྟན་འགྱུར་གྱི་པར་ཤིང་དེ་བརྐོ་ཡ་འགོ་བཙུགས་འདུག་བསྟན་འགྱུར་པར་ཤིང་འགོ་བཙུགས། བསྟན་འགྱུར་པར་ཤིང་བརྐོ་བའི་སྐབས་དེ་ལ་ཁོ་ས་གནས་མ་འདྲ་བ་མང་པོ་ཞིག་ནས་གསུང་རབ་མང་པོ་ཞིག་རྩད་གཅོད་བཏང་འདུག་བ། དཔེར་ན་ད་ང་ཚོ་ཡོངས་གྲགས་ཀྱི་ཞྭ་ལུ་གསེར་ཁང་གི་ད་བསྟན་འགྱུར་དེ་ཚོ་རེད། དེ་ནས་སེ་ར་རེད། འབྲས་སྤུངས་རེད། དེ་ནས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་རེད། ད་དཔེར་ན་ད་དབུས་གཙང་ཕྱོགས་ཀྱི་བསྟན་པ་ཤུགས་ཆེན་པོ་དར་ས་དང་དེ་ནས་གསུང་རབ་ཤུགས་ཆེན་པོ་ཡོད་ས་གི་ས་གནས་དེ་ཚོ་ནས་དེ་ཚོ་འདྲ་མི་འདྲ་ཚད་བསྡུ་རུབ་བརྒྱབ་པ། དེ་ནས་གཞི་ནས་ད་བསྟན་འགྱུར་གྱི་པར་ཤིང་ཆ་ཚང་བརྐོས། ཕལ་ཆེར་དེ་སྐབས་དེ་ལ་བསྡོམས་པའི་གོང་ནས་པོད་མ་འདྲ་བ་700་ལྷག་ཙམ་བརྐོས་ཡོད་པ་རེད་ཟེར། ལ་ད་ཆོས་ཚན་མ་འདྲ་བ་4000་ལྷག་ཟེར་གི་འདུག་ཆོས་ཚན་མ་འདྲ་བ་4000་ལྷག་ཅིག་ད་བརྐོས་ཡ་དེ་འདྲའི་སྐད་ཆ་ཅིག་འདུག་བ། ད་བསྟན་འགྱུར་གྱི་ཞུ་དག་བྱེད་མཁན་དེ་ཐ་མ་དེ་རེད། ང་ཚོ་ཡོངས་གྲགས་ཀྱི་ད་ཞེ་ཆེན་ཚུལ་ཁྲིམས་རིན་ཆེན་ཟེར་ཡ་དེ་རེད། དེའི་ཞུ་དག་གནང་། དེ་ནས་ད་ཞུ་དག་གནང་མཁན་དེ་རེད་ལ། ཐ་མ་ད་བསྟན་འགྱུར་གྱི་དཀར་ཆག་བཟོ་མཁན་དེ་ཡང་ཁོང་རེད། ཁོང་གིས་བསྟན་འགྱུར་དཀར་ཆག་ཡང་ཅིག་བརྩམས་འདུག་བ། དེ་རེད། དེ་ཡང་བཀའ་འགྱུར་དང་བསྟན་འགྱུར་རེད། དང་དེ་ཙམ་མ་ཡིན་པ་ད་གསུང་འབུམ་མང་པོ་བསྡོམས་པའི་རེད། ཆོས་ཚན་མ་འདྲ་བ་4000་ལྷག་དང་། དེ་ནས་པོད་མ་འདྲ་བ་ཁོ་700་ལྷག་ཨོ་དེ་འདྲས་ཀྱི་པར་བརྐོས་བཞག་པ། ཁོ་རྣམ་ཐར་ལོ་རྒྱུས་ཅིག་ཡོང་གི་འདུག་ལགས་ལ། ལགས། རྒན་ལགས། ད་བོད་ཡིག་གི་བཀའ་འགྱུར་བསྟན་འགྱུར་གྱི་པར་ཤིང་བྱུང་སྟངས་འདི་ཨ་ནི་ང་ཚོ་ད་ལྟ་ཡང་རྒན་ལགས་ཀྱིས་ངོ་སྤྲོད་ཅིག་གནང་རོགས་གནང་། ད་ང་རང་ཚོ་བོད་ལ་མཚོན་པ་ཡིན་ན་ཞོལ་པར་ཁང་། སྣར་ཐང་པར་ཁང་། རྒན་ལགས་ད་ཅི་གོང་ལ་གསུངས་སོང་ཅོ་ནེ་པར་ཁང་ཟེར་བྱས་དེ་གའི་མང་པོ་ཅིག་གི་ཡོད་རེད་པ། ད་བོད་ལ་བཀའ་འགྱུར་བསྟན་འགྱུར་གྱི་པར་ཤིང་ཁྱོན་ག་ཚོད་ཙམ་ཅིག་གི་ཆགས་ཀྱི་ཡོད་རེད། སྡེ་དགེ་རྒྱལ་པོ་ད་ཁོ་རང་གི་ཨ་ནི་དུས་ལ་སྡེ་དགེ་ཁུལ་ལ་ཆ་བཞག་པ་ཡིན་ན་ད་ད་ཅི་གོང་ལ་གསུངས་ནང་བཞིན་གྱི་རིས་མེད་ཀྱི་ད་དགོན་པ་བསྐྲུན་གནང་ཡོད་རེད་ལ། ཨ་ནི་བཤད་གྲྭ་ཡིན་ནའི་མང་པོ་ཅིག་བཞེངས་ཡོད་པའི་འདུག་ཨ་ནི་ད་ག་ནང་བཞིན་ད་ཁོ་རང་ཅིག་གི་དགོངས་པ་རྫོགས་ཡ་དེ་ཨ་ནི་དགུང་ལོ་61་གི་སྐབས་ལ་དགོངས་པ་རྫོགས་པ་རེད། བྱས་ཙང་ད་ལོ་རྒྱུས་ཐོག་གི་ཨ་ནི་མི་སྣ་འདི་འདྲས་ཅིག་གི་དངོས་གནས་སྡེ་དགེ་ཁུལ་ལ་རེད། དེ་ལས་ཡིན་ནའི་ལས་ཁུལ་ད་ག་རང་ལ་ཆ་བཞག་པ་ཡིན་ནའི་ལས་ཡང་འདིའི་ས་སྐྱོང་གནང་བྱས་བྱས་མང་ཚོགས་ལ་ཕན་བདེ་བསྐྲུན་ཡ། ཐ་ན་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ལ་ད་ལྟའི་བཀའ་མོལ་ནང་བཞིན་ཞུས་པ་ཡིན་ན་ཅིག་གི་སྲུང་སྐྱོབ་རང་གི་ཨ་ནི་ཕྱག་ལས་འདི་རྒྱ་ཆེན་པོ་ཞེ་པོ་ཅིག་གི་གནང་ཡོད་རེད་པ། བྱས་ཙང་ང་རང་ཚོས་ད་ཅིག་གི་མི་རབས་གསར་པ་ཚོས་ཨ་ནི་རྗེས་དྲན་ཞུས་པའི་སྐབས་ལ་ཁོ་རང་གི་མཛད་རྗེས་འདི་གའི་ནང་ནས་སློབ་སྦྱོང་ཞུ་འོས་མང་པོ་ཅིག་འདུག་ཨ། ལགས། ད་ག་རང་ད་ག་རང་བཀའ་འགྱུར་པར་ཤིང་དུ་ཕལ་ཆེར་སྤྱི་གྲངས་ཀྱིས་ད་ཡོངས་གྲགས་མ་ཡིན་མ་གང་ལྟར་ཀྱང་བསྡོམས་པའི་ད་སྤྱིར་བཏང་ང་ཚོ་བཀའ་འགྱུར་བྱུང་སྟངས་ལོ་རྒྱུས་འགྲོ་བྱས་པ་ཡིན་ན། ཐེངས་དང་པོ་དེ་ད་བཀའ་འགྱུར་ང་ཚོ་ད་དེ་གནའ་སྔ་མོ་ད་དཀར་ཆག་ཕག་ཐང་མ་དང་དཀར་ཆག་འདན་དཀར་མ་ཟེར་དེ་ཚོ་བོད་ལོ་རྒྱུས་ཀྱི་སྟེང་ནས་ད་དཀར་ཆག་ད་བཀའ་འགྱུར་བསྟན་འགྱུར་ཟེར་ན་འདྲ་གང་ལྟར་ཀྱང་དཀར་ཆག་ཐོག་མ་འདྲ་བོ་གཅིག་རེད། ད་དེའི་ནང་ནས་བཀའ་འགྱུར་ཚིག་གི་ཡོད་ཀྱི་རེད། བསྟན་འགྱུར་ཚིག་གི་ཡོད་ཀྱི་རེད། དེའི་རྗེས་ནས་ཕལ་ཆེར་ངས་ད་ལྟ་དྲན་པ་བྱས་ན་བཅོམ་ལྡན་རི་རབ་ཀྱི་བཀའ་འགྱུར་དཀར་ཆག་ཅིག་བཟོས་ཡོད་རེད། དེའི་སྐབས་དེ་ལ་གཙོ་བོ་བཅོམ་ལྡན་རི་རབ་སྐབས་དེ་ལ་བཀའ་འགྱུར་པར་ཤིང་ཟེར་ནས་ཡོད་མ་རེད། བཀའ་འགྱུར་བྲིས་མ་ཡོད་རེད། དེ་ནས་རིམ་པ་ད་གང་ལྟར་ཀྱང་ང་ཚོ་ལ་བོད་ལ་བཀའ་འགྱུར་བྲིས་མ་གསེར་བྲིས་དང་། དེ་ནས་དུང་བྲིས་དང་། དེ་ནས་ཚགས་བྲིས་དང་། དེ་མོ་བཀའ་འགྱུར་གྱི་ཡང་བྲིས་མ་སྐོར་ཅིག་ཡོང་གི་འདུག་དེ་རེད། དེ་ནས་གང་ལྟར་བཀའ་འགྱུར་གྱི་པར་ཤིང་ཐེངས་དང་པོ་དེ་ད་ང་རང་བཤད་སྟངས་རེ་བྱས་པ་ན་བཀའ་འགྱུར་གྱི་ད་བོད་ལོ་རྒྱུས་ཀྱི་སྟེང་ནས་བོད་ཡིག་གི་སྟེང་གི་བཀའ་འགྱུར་ད་བོད་པ་སྐུ་ངོ་བོད་པ་ཡིན་མིན་གང་ལྟར་ཀྱང་། བོད་ཡིག་གི་བཀའ་འགྱུར་ད་ལོ་རྒྱུས་ཀྱི་སྟེང་གི་བོད་ཡིག་བཀའ་འགྱུར་ཐེངས་དང་པོ་ད་པར་མ་ཟེར་ན་ཐེངས་དང་པོ་དེ་ཕྱི་ལོ་1400་དང་ཕལ་ཆེར་10་ཐམ་པ་ལོ་ཡིན་ས་ཡོད་དེ། ཡོངས་ལུང་ད་ཡོངས་ལུང་གི་བཀའ་འགྱུར་རེད་ཟེར་ཕལ་ཆེར་དེ་ཡིན་ས་ཡོད་དེ་གཅིག་རེད། དེ་ནས་དེའི་རྗེས་ཀྱི་བཀའ་འགྱུར་གཞན་པ་གཅིག་དེ། ད་བན་ལིའི་བཀའ་འགྱུར་པར་མ་ཟེར་ནས་གཅིག་འདུག་བ། དེ་ཡང་ཕལ་ཆེར་ཕྱི་ལོ་1650་ཐམ་པ་ཡིན་མིན་དེ་འདྲ་ཅིག་ཡིན་ས། དེའི་རྗེས་ཀྱི་དེ་ང་ཚོ་ཡོངས་གྲགས་ཀྱི་འཇང་ས་དམ་རྒྱལ་པོ་གི་བཀའ་འགྱུར་ཟེར་དེ་རེད། དེ་རྗེས་ནས་ད་དེ་ཡང་ད་ལི་ཐང་གི་ཚགས་པར་མ་ཟེར་དེ་དང་ད་དེ་ཡང་ཁོ་གཞུང་ལུགས་ལོ་རྒྱུས་གཞན་དག་ཅིག་ཡོད་དེ་ཅིག་དེ་ཕྱིན། ད་པེ་ཅིང་གི་བཀའ་འགྱུར་པར་མ་ཟེར་དེ། དེ་དེ་རྗེས་ནས་ཕྱི་ལོ་1683་ལོ་བྱུང་བ་རེད། དེ་རྗེས་ནས་ད་ཅོ་ནེ་གི་ད་བཀའ་འགྱུར་དེ་རེད། དེ་ནས་དེའི་རྗེས་དེ་ད་ཕལ་ཆེར་གྲུབ་པ་མ་ཡིན་ས་དེ་ད་སྡེ་དགེ་གི་དེ་རེད། ད་སྡེ་དགེ་གི་བཀའ་འགྱུར་ཚགས་པར་མ་ད་ངས་འབྲེལ་བ་ཞེ་དྲག་ཡོད་མེད་མི་ཤེས། ད་འདི་ནས་ང་ཚོ་ཡང་ཚགས་པར་མ་ཟེར་ཡ་དེ། ང་ཚོ་བཀའ་འགྱུར་རིགས་གཅིག་དེ་སྣག་ཚ་ནག་པོ་པར་བརྐོས་ཡོད་རེད། ད་གནའ་སྔ་མོ་བྲིས་གཅིག་དེ་གསེར་བྲིས་དང་དུང་བྲིས་དང་ཚགས་བྲིས་ཚོ་འདྲ་མི་འདྲ་འདུག་སྡེ་དགེ་གི་བཀའ་འགྱུར་ལྟ་བུ་མཚོན་པ་ཡིན་ན་ཚོས་གཞི་ནང་ཁོ་དམར་པོ་ཞིག་པར་བརྐོས་ཡོད་རེད། རིགས་གཅིག་གི་དེ་ལ་སྔ་མ་ཁོ་ཕྱི་རྒྱུ་ནང་མ་འདྲ་བ་གཞན་དག་ཅིག་འདུག་དེ་ཚོ་གང་ཞིག་ཁུངས་དག་པོ་ཡིན། ང་རང་བསམ་བློ་གཏོང་སྟངས་ངས་འདི་ཡོད་མེད་ཧ་གོ་གི་མེད། ད་ང་བསམ་བློ་གཏོང་སྟངས་ཅིག་ཡོད་ན་ཇི་ལྟར་ང་ཚོ་སྐུ་གསུང་ཐུགས་ཅི་ཡོང་དུས་གསུང་མཚོན་བྱེད་ཨ་རེད། ཡི་གེ་བྲིས་པའི་སྐབས་ལ་ཨ་དམར་པོ་ཅིག་འདི་གསུང་གི་ཚོས་གཞི་དེ་རང་བཞིན་དམར་པོ་ལ་འབྲེལ་བ་ཡོད་དེ་པ་ཡིན་དུས། ད་བཀའ་འགྱུར་དེ་ཁོ་རང་ད་སྐུ་གསུང་ཐུགས་ནང་གསུང་ཡིན་པ་ཡིན་དུས་དེའི་མཚོན་དོན་དང་འབྲེལ་བའི་སྟེང་ནས་ཕལ་ཆེར་དམར་པོ་བྱས་པ་ཡིན་གྱི་རེད། ད་ང་ཚོ་ཚགས་པར་མ་དེ་ད་ཚགས་པར་མ་ཟེར་དེ་ག་དེ་ཚོས་གཞི་དམར་པོ་དེ་ཡིན་གྱི་རེད། ད་གང་ལྟར་ཀྱང་སྡེ་དགེ་བཀའ་འགྱུར་དེ་ད་གོང་དུ་ངེད་གཉིས་སྐད་ཆ་བྱུང་བ་ནང་བཞིན་ཕྱི་ལོ་1729་ཡིན་མིན་དེ་ལ་བྱུང་བ་རེད། དེ་རྗེས་ནས་ད་སྣར་ཐང་བཀའ་འགྱུར་རེད། དེ་རྗེས་ནས་ད་དེ་ཆོས་ལུང་བཀའ་འགྱུར་པར་མ་ཟེར་གྱི་འདུག་དེ་རེད། དེ་རྗེས་ནས་མདོ་སྨད་ཕྱོགས་ནས་ཡང་རྭ་རྒྱ་བཀའ་འགྱུར་ཟེར་ནས་གཅིག་ཡོད་རེད། སྔ་མ་རྭ་རྒྱ་པར་ཁང་ཟེར་ནས་ཡོད་ལ། ད་ཤན་རྩ་རིན་པོ་ཆེ་ཁོང་རང་དགོན་པ་ལ་ཡང་ད་སྔ་མ་རྭ་རྒྱ་བཀའ་འགྱུར་པར་མ་ཟེར་ནས་གཅིག་ཡོད་རེད། དེ་ཡང་གཅིག་རེད། དེ་ནས་སོག་པོ་ཕྱོགས་ནས་ཡང་དེ་འདྲའི་བཀའ་འགྱུར་གྱི་ཁོ་པར་ཤིང་ད་ཅི་ཉིད་ཅིག་ཡིན་འདུག་དེ་ནང་སྐད་གྲགས་ཆེ་གཅིག་དེ་ད་ཕལ་ཆེར་དེ་རེད། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ལྷ་ས་གི་ཤོ་བཀའ་འགྱུར་དེ། དེ་ཡང་གནད་འགག་ཆེ་ཅིག་བརྩི་གི་འདུག་དེ་རེད། དེ་ནས་གཞན་པ་གཅིག་དེ་ཆབ་མདོ་གི་ཁོ་བཀའ་འགྱུར་པར་མ་ཟེར་ནས་གཅིག་ཡིན་འདུག་དེ་དང་དེ་དང་དེའི་མཚུངས་པའི་བོད་ལ་ལོ་རྒྱུས་ཀྱི་སྟེང་ནས་བཀའ་འགྱུར་པར་མ་ཕལ་ཆེར་ད་10་གྲངས་ཅིག་ཡོད་ས་ཡོད། དེ་གཅིག་རེད། ལགས། དེ་ནས་གཞན་པ་གཅིག་དེ་ད་ལྟ་གོང་དུ་རང་ག་ལ་སོང་ན་ཡོད། ད་འདི་དུས་ཚོད་ཞེ་དྲག་ཡོད་ས་མ་རེད། ད་དེའི་ནང་གནད་འགག་ཆེ་གཅིག་དེ་ད་དཔེར་ན་སྡེ་དགེ་ཆོས་རྒྱལ་ད་བསྟན་པ་ཚེ་རིང་གིས་མཚོན་པའི་དེ་སྔ་བོད་ལོ་རྒྱུས་དང་བྱོན་པའི་མེས་པོ་གོང་མ་དེ་ཚོ་གི་མཛད་པ་གི་སྟེང་ནས་ང་ཚོ་ལ་དཔེ་ལྟ་ཞུ་དགོས་ཡ་གཅིག་དེ། ད་གོང་དུ་རང་ག་ལ་སོང་བ་ནང་བཞིན་དངོས་གནས་དྲང་གནས་ད་ང་ཚོ་དཔེ་ལྟ་ཞིག་ཟེར་ན་འདྲ། ད་མི་འདི་དང་འདིའི་ག་རེ་ཟེར། ད་མི་ཚེ་དེ་ད་ཞེ་ས་མ་བྱས་ན་ཁོ་རང་མི་ཚེ་ལ་ཁོ་སྐྱིད་པོ་བྱས་ནས་མ་བསྡད་ནས་དཀའ་ལས་བརྒྱབ་པ་དེ་ལ་བརྟེན་ནས་དེ་ལོ་བརྒྱ་ཕྲག་སྟོང་ཕྲག་འདིའི་རིང་བོད་མི་རིགས་དང་སངས་རྒྱས་ཀྱི་བསྟན་པ་གཅིག་ལ་ཕན་ཐོགས་ཅན་གྱི་བྱ་བ་ག་འདྲ་ཅིག་ཁོས་ད་ཤེས་བྱ་བྱས་འདུག་ཁོས་ཤེས་བྱ་བྱས་པའི་བྱ་བ་དེ་ལ་བརྟེན་ནས་ང་ཚོ་ལ་ཕན་ཐོགས་ག་ཚད་ཡོང་གི་འདུག་ད་དེ་ཚོ་བསམ་བློ་གཏོང་བ་ཡིན་ན་ད་དེང་སང་གི་གཞོན་སྐྱེས་དེ་ཚོ་སྔ་མ་ལས་ཀྱང་ཆ་རྐྱེན་འཛོམས་པོ་དང་། བྱས་ན་ག་རེ་ཡིན་ན་བྱེད་ཡ་ཡོད་བསྡད་པ་ཅིག་ཡིན་དུས་དངོས་གནས་དྲང་གནས་སྔ་མ་དེ་ང་ཚོ་ད་སྔོན་བྱོན་གྱི་མེས་པོ་ད་གོང་མ་ད་མཛད་པ་ཅན་འདི་དང་འདིའི་མཚུངས་པའི་མཛད་པ་ཅན་དེ་ཚོ་གི་ད་རྣམ་ཐར་ཕྲན་བུ་ལྟ་བ་ཡིན་ན། དངོས་གནས་ཁོ་ཚོ་ཨ་ལ་དངོས་ད་ཁོ་ཚོ་འདི་དང་འདི་བྱས་འདུག་ཟེར་ནས་ཧ་གོ་གི་རེད་མ་གཏོགས། རྣམ་ཐར་ཁྱོན་ནས་མ་ལྟ་ན་སོ་སོའི་མི་ཚེ་སྐྱོང་བ་མ་གཏོགས་མ་ལྟ་བ་ཡིན་ན། ད་གཞན་དག་ག་རེ་བྱེད་ཀྱི་མིན་ཁྱོན་ནས་ཧ་མ་གོ། ཧ་མ་གོ་བའི་རྒྱུ་མཚན་དེའི་དབང་གིས་ད་དཔེ་ལྟ་ས་ཁྱོན་ནས་མ་རག་པའི་དཀའ་ངལ་ཅིག་ཡོང་། ད་དེ་རྗེས་དེ་ང་ཚོ་རྣམ་ཐར་ལོ་རྒྱུས་ལ་དོ་སྣང་བྱེད་དགོས་པ་དང་རྣམ་ཐར་དང་ལོ་རྒྱུས་ལ་ལྟ་དགོས་པ། ལྷག་པར་དུ་ང་ཚོ་ཁ་རྒྱུན་ལ་ཡོད་བསྡད་པ་ནང་བཞིན་སྔོན་བྱོན་བླ་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ནས་ཡོད་བསྡད་པ་དེ། ད་ཆོས་ཕྱོགས་ཀྱི་གནས་ཚུལ་རྐྱང་པ་མ་ཡིན་པ་ང་ཚོ་འཇིག་རྟེན་གྱི་ཕྱོགས་ནས་བྱས་པ་ཡིན་ན། གནའ་སྔ་མོ་ལོ་རྒྱུས་དེ་ཚོ་ལ་ལྟ་བ་ཡིན་ན། ལོ་རྒྱུས་ཁྲོད་ཀྱི་མི་སྣ་ད་སྙན་གྲགས་ཅན་དེ་ཚོ་ཏག་ཙམ་སྙན་གྲགས་ཅན་ཆགས་སོང་བ་མ་ཡིན་པ། ཁོ་ཚོ་སྙན་གྲགས་ཅན་ཆགས་པ་ལ་དུས་སྐབས་དེ་དང་དེའི་སྤྱི་ཚོགས་ཀྱི་གནས་སྟངས་རྐྱང་པ་མ་ཡིན་པ། དེ་ནས་མ་ད་རྒྱུན་མཐུད་བསྡད་པའི་ལོ་བརྒྱ་ཕྲག་དང་སྟོང་ཕྲག་རིང་གི་ད་སྤྱི་ཚོགས་ཀྱི་རྒྱུན་དེ་ལ་ཕན་ནུས་རྒྱ་ཆེན་པོ་ཐོན་བསྡད་པ། དེ་ཚོ་ལ་བརྟེན་ནས་ཁོ་ཚོ་ད་མཚན་སྙན་ཆེན་པོ་དང་དེ་ནས་ད་ད་ལྟ་ཡང་ཆ་ཚང་བླངས་བསྡད་པ་ཞིག་ཆགས་སོང་བ། དེ་རྗེས་དེ་ད་གང་ལྟར་ཀྱང་མདོར་ན་ཁོ་ཚོ་གི་རྣམ་ཐར་ལོ་རྒྱུས་དེ་ཚོ་ལ་དོ་སྣང་འདྲ་ཅིག་ཕྲན་བུ་ལྟ་བ་ཡིན་ན། དེ་ནས་ད་དངོས་གནས་ཁོ་ཚོ་འདི་དང་འདི་བྱས་འདུག་ད་ང་ཚོ་གི་གནས་སྟངས་དང་འཚམ་པའི་འདི་དང་འདི་བྱེད་ཀྱི་ཡིན་བསམ་གྱི་གི་སེམས་ཤུགས་དང་སྙིང་སྟོབས་ཅིག་ཡོང་བ་ལ་ཏན་ཏན་ཕན་ཐོགས་ཡོད་རེད་བསམ་གི་འདུག་ལགས། ལགས་སོ་ལགས་སོ། བྱས་ཙང་གི་རྒན་ལགས། ད་ད་ལྟ་ནི་ང་ཚོའི་ཡང་ལེ་ཚན་ནང་ལོགས་ལ་རྒན་ལགས་ཀྱིས་ནི་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གི་ད་སྐུ་ཚེའི་ལོ་རྒྱུས་དེ་གའི་ངོ་སྤྲོད་གནང་བར་རྒན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། གྲོགས་ལགས་ཐུགས་རྗེ་ཆེ། ལགས་སོ། ནི་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ངའི་